ད་གསུམ་པ་བད་ཀན་གྱི་ནད་གསོ་བའི་སྐོར་དེ་རེད། ད་བད་ཀན་ཟེར་རྒྱུ་དེ་ག་འདྲས་ཅིག་ལ་ཟེར་གི་རེད་ཟེར་ན། རྣམ་པར་མ་གྱུར་པའི་སྐབས་སུ་བད་ཀན་ཟེར་རྒྱུ་དེ་ལུས་ཀྱི་འབྱུང་བ་ས་ཆུ་ཁམས་ཀྱི་བདག་ཉིད་ཅན་དེ་ལྟ་བུ་ཅིག་ལ་བད་ཀན་ཞེས་བརྗོད་པ་ཡིན་པས། ད་ས་ཆུའི་ཁམས་ཟེར་རྒྱུ་དེ་ག་འདྲས་རེད། ད་དེ་ང་རང་ཚོ་ངོས་འཛིན་བྱེད་དགོས་པ་རེད། དེ་ཡིན་དུས་བྱང་པ་ཀླུ་ལྡིང་པ་བདུད་རྩི་འགྱུར་མེད་ཀྱི་རྒྱུད་དགོངས་དགོས་འདོད་ཀུན་འབྱུང་ནང་ལ་རུས་པ་ལ་སོགས་ལུས་ལ་ནི། རུས་པ་ལ་སོགས་ལུས་ན་ནི། ས་ཀྱིས་གང་ཡོད་ས་ཁམས་ཡིན་ཟེར། ཁྲག་དང་ཆུ་སེར་ལ་སོགས་པ་རླན་གཤེར་གང་ཡོད་ཆུ་ཁམས་ཡིན་ཟེར། འོ་ད་ས་ཆུའི་ཁམས་དེ་དེ་ཉིད་རེད། རུས་པ་ལ་སོགས་ལུས་ལ་ནི། ས་ཀྱིས་གང་ཡོད་ས་ཁམས་ཡིན། ཁྲག་དང་ཆུ་སེར་ལ་སོགས་པ་རླན་གཤེར་གང་ཡོད་ཆུ་ཁམས་ཡིན་ཟེར། འོ་དེ་ལྟ་བུ་བྱང་པ་ཀླུ་ལྡིང་པ་བདུད་རྩི་འགྱུར་མེད་ཀྱི་རྒྱུད་དགོངས་དགོས་འདོད་ཀུན་འབྱུང་གི་མགོ་དེར་དེ་འདྲ་ཅིག་གསུངས་ཡོད། ང་རང་ཚོ་རྒྱུད་ནང་ལ་བཤད་རྒྱུད་ནང་ལ་དེ་ལྟ་བུ་ཅིག་གསུངས་ཡོད་བ། འོ་དེ་འདྲ་ཡིན་དུས་ད་འདི་ཚོ་ཚིག་གཉིས་དེ་ཅི་རེད། དེ་རྐང་པ་གཉིས་རེད། དེ་འདྲ་བོ་ཅིག་བློ་ལ་ཟིན་ན་དེ་དུས་རྒྱུན་དུ་ལ་ང་རང་ཚོ་དེ་སོ་སོའི་མི་ལ་འཆད་དགོས་ན་འདྲ། དེ་ནས་རང་གི་ཉམས་སུ་ལེན་དགོས་ན་འདྲ། འདི་ཚོ་ཐམས་ཅད་དེ་ཚིག་ཉུང་ཉུང་ལ་གོ་དོན་གནད་དུ་འབེབས་པ་དེ་ལྟ་བུ་ཅིག་ཡིན་དུས་འདི་ཚོ་འདྲ་བོ་ཅིག་སེམས་ལ་བཞག་ཐུབ་ན་ད་ཕན་ཐོགས་འདྲ་བོ་ཆེན་པོ་རེད་འདུག་འོ་དེ་འདྲ་ཡིན་དུས་རུས་པ་ལ་སོགས་ལུས་ལ་ནི། ས་ཀྱིས་གང་ཡོད་ས་ཁམས་ཡིན། ཁྲག་དང་ཆུ་སེར་ལ་སོགས་པ། རླན་གཤེར་གང་ཡིན་ཆུ་ཁམས་སོ་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོད། འོ་ད་ལུས་ཀྱི་འབྱུང་བ་ས་ཆུའི་ཁམས་ཀྱི་བདག་ཉིད་ཅན་དེ་ལ་དེ་ནི་བད་ཀན་ཞེས་བརྗོད་པ་རེད། འོ་དེ་ནས་དེ་བཞིན་དུ་བྱང་པ་མེ་ཡི་ཉི་མ་མཐོང་བ་དོན་ལྡན་གྱི་ཡན་ལག་བརྒྱད་པ་ནང་ལ་བད་ནི་ཆུ་ཡི་མིང་ཡིན་ལ། ཀན་ནི་ས་ཡི་མིང་ཡིན་ནོ་གསུངས་འདུག་བ། བད་ཟེར་རྒྱུ་དེ་ཆུ་ཡི་མིང་ཡིན་པ། ཀན་ཟེར་རྒྱུ་དེ་ས་ཡི་མིང་ཡིན་པ། འོ་ད་ང་རང་ཚོ་ལུས་ལ་འབྱུང་བ་ལྔ་གི་ཆ་ཤས་ཅིག་ཡོད་རེད། འབྱུང་བ་ལྔ་ཡི་ཆ་ཤས་དེ་ནང་ནས་དེ་ནས་རླུང་ཞེས་པ་དེ་གཡོ་ཡི་བདག་ཉིད་ཅན་དེ་བྱས། མཁྲིས་པ་ཞེས་པ་དེ་མེ་ཡི་བདག་ཉིད་ཅན། འོ་ད་དེ་བྱས། དེ་གཉིས་ནི་གོང་དུ་གསུངས་ཟིན་པ་རེད། ད་འབྱུང་བ་ལྔ་ཡི་ནང་ནས་ལྷག་མ་གསུམ་ཡོད་པ་རེད། ལྷག་མ་གསུམ་གྱི་ནང་ནས་ནམ་མཁའ་དེ་ཕྱི་ལ་ཁྱབ་པ་བྱས། ད་འོག་ཏུ་གཉིས་ཡོད་རེད། གཉིས་ཡོད་པ་དེ་ནི་ས་ཆུ་གཉིས་ཀྱི་ཁམས་དེ་ལུས་བསྡད་ཡོད་རེད། ད་ས་ཆུ་གཉིས་ཀྱི་ཁམས་དེ་བད་ཀན་ཟེར། ས་ཆུ་གི་ཁམས་དེ་ལ། འོ་དེ་གཉིས་ལ་བད་ཀན་ཞེས་བརྗོད་པ་ཡིན་པ་རེད། ད་ཡིན་དེ་ཡིན་པའི་ཤེས་བྱེད་དེ་ལེགས་བཤད་གསེར་སྙེ་ལས། བད་ཀན་ནི་ལྕི་ཞིང་འབྱར་བག་སོགས་མཚན་ཉིད་37བདག་ཉིད་ཅན་ཅན། བད་ཀན་མཚན་ཉིད་ལྕི་ཞིང་འབྱར་བག་སོགས་མཚན་ཉིད་37། ལྕི་བརྟོལ་འཇམ་བརྟན་འབྱར་བག་འོ་ད་དེ་འདྲའི་བད་ཀན་གྱི་མཚན་ཉིད་37ཡོད་པ། རླུང་ལ་དེ་ནས་མཚན་ཉིད་ཀྱི་36བྱས། བད་ཀན་ལ་མཚན་ཉིད་ཀྱི་37བྱས། མཁྲིས་པ་ལ་མཚན་ཉིད་ཀྱི་37བྱས། འོ་ད་བསྡོམས་ནས་མཚན་ཉིད་20ཟེར་རྒྱུ་དེ་ནད་ཀྱི་མཚན་ཉིད་20ཡོད་པ། འོ་དེ་འདྲ་ཡིན་དུས། དེ་ནས་འདི་ཚོ་ལ་ཡིན་གཅིག་མིན་གཉིས་མཚན་ཉིད་ཀྱི་ཟུར་ཟེར་གི་རེད་མ་གཏོགས། རླུང་ལ་མཚན་ཉིད་བདུན། མཁྲིས་པ་ལ་མཚན་ཉིད། རླུང་ལ་མཚན་ཉིད་དྲུག་མཁྲིས་པ་ལ་མཚན་ཉིད་བདུན། བད་ཀན་ལ་མཚན་ཉིད་བདུན་ཟེར་ན་ད་འགྲིག་གི་མ་རེད། འོ་མཚན་ཉིད་དེ་རེ་རེ་ལ་དེ་ནས་ག་རེ་ཟེར་གི་རེད། དེ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་གསུངས་ཡོད་པ། མཚན་ཉིད་གཉིས་ཀྱིས་འཇུག་པས་ན། མཚོན་བྱ་དེ་ཡང་གཉིས་སུ་འགྱུར་ཟེར། དེ་ནས་རླུང་ལ་མཚན་ཉིད་བདུན་ཡོད་ན་དེ་རླུང་ལ་མཚན་ཉིད་དྲུག་ཡོད་ན་རླུང་དེ་ནི་མི་འདྲ་བ་དྲུག་ཡོད་འགྲོ་གི་རེད་བ། འོ་ད་འདི་དག་ལ་མཚན་ཉིད་ཀྱི་ཟུར་ཟེར། མཚན་ཉིད་ཀྱི་ཟུར་ཟེར། ཟུར་ཟེར་གི་རེད་མ་གཏོགས་འདི་རྒྱུད་ནང་ལ་དེ་ནས་ས་བཅད་ཀྱི་བར་ཚིགས་བཅད་ཀྱི་དབང་དུ་བསྟན་ནས་མཚན་ཉིད་ཀྱི་ཟུར་ཟེར་གྱི་བརྗོད་ཐབས་མེད་པ་རེད། དེ་ང་རང་ཚོ་དཔེར་ན་དུས་རྒྱུན་ཁ་ནང་ལ་མར་བརྗོད་དུས་ལ་མཚན་ཉིད་ཀྱི་ཟུར་ཟེར། རླུང་ལ་མཚན་ཉིད་ཀྱི་ཟུར་དྲུག་མཁྲིས་པ་ལ་མཚན་ཉིད་ཀྱི་ཟུར་བདུན། བད་ཀན་ལ་མཚན་ཉིད་ཀྱི་ཟུར་བདུན་ཟེར་གི་རེད་མ་གཏོགས་ནི་མཚན་ཉིད་ཁོ་མཚན་གཞི་རླུང་གཅིག་ལ་མེད་པ་མཚན་ཉིད་དེ་གཅིག་ལ་ཡོད་མ་རེད་བ། མ་རེད་བ། ད་འདི་ཚོ་དེ་མཚན་ཉིད་ཀྱི་ཟུར་དྲུག་ཡོད། རླུང་ལ་མཚན་ཉིད་ཀྱི་ཟུར་དྲུག་མཁྲིས་པ་ལ་མཚན་ཉིད་ཀྱི་ཟུར་བདུན། བད་ཀན་ལ་མཚན་ཉིད་ཀྱི་ཟུར་བདུན་ཟེར། འོ་དེ་མཚན་ཉིད་20ཟེར་གྱི་དེ་མཚན་ཉིད་ཀྱི་ནད་དེ་ཕ་དེ་རླུང་མཁྲིས་བད་ཀན་སོགས་ལ་མཚན་ཉིད་20ཟུར་20ཡོད་པ་རེད། དེ་མ་གཏོགས་མཚན་ཉིད་20ཟེར་ཀྱང་དེ་འགྲིག་གི་མ་རེད། དེ་ལ་ས་སྐྱ་པཎྜི་ཏ་གིས་མཚན་ཉིད་གཉིས་ཀྱིས་འཇུག་པས་ན། མཚོན་བྱ་དེ་ཡང་གཉིས་སུ་འགྱུར་ཟེར་གསུངས་ཡོད་པ། འོ་དེ་ལྟ་བུ་ཅིག་བྱས་ནས་འདི་ཐོག་ལ་མཚན་ཉིད་ཀྱི་ཟུར་ཟུར་ཟེར་འོ་ད་བརྗོད་དགོས་པ་རེད། དེ་ཡིན་དུས་ད་བད་ཀན་དེ། དེ་ནས་དེ་གོང་མའི་པདྨ་ནང་དང་དེ་ནས་དེ། རླུང་ནི་དབུགས་རྣམས་སོ། མཁྲིས་པ་ནི་དྲོད་རྣམས་སོ། བད་ཀན་ནི་རླན་གཤེར་གྱི་ཆའོ་ཟེར། འོ་དེ་ལྟ་བུ་གསུངས་བཞག་པ་དེ་འདྲ་ཡོད་དེ། ད་འདི་ཏོག་ཙམ་གྱི་གོང་མའི་བར་གྱི་གསུང་དེ་ཚོ་ཡང་རྒྱུད་ཀྱི་དགོངས་པ་དང་ཏོག་ཙམ་མ་འབྱོར་བ་འདྲ་པོ་ཅིག་དེ་ནས་བད་ཀན་ནི་རླན་གཤེར་གྱི་ཆ་རྣམས་སོ་ཟེར་གོང་དུ་ད། ལུས་ཀྱི་བརླན་གཤེར་གྱི་ཆ་དེ་ཚོ་གཅིག་པོ་མ་གཏོགས་དེ་བད་ཀན་དེ་གཞན་ལ་མི་འགྲོ་བ་ར་གི་ཐང་འདུག་བྱས་ཙང་བད་ཀན་ཟེར་རྒྱུ་གི་སྒྲ་དོན་དེ་དེ་ནས་བད་ཞེས་ཆུ་ཁམས། ཀན་ཞེས་ས་ཡི་མིང་ཟེར་གསུངས་ཡོད་རེད་བ། དེ་འདྲ་བྱེད་དུས་དེ་ནས་ང་རང་ཚོ་ལུས་ཆགས་པའི་དུས་སུ། དེ་ནས་འབྱུང་བ་ལྔ་གི་ཁམས་ལ་བརྟེན་ནས་ཆགས་པ་རེད་འདུག་དེ་ནས་བར་དུ་གནས་པའི་སྐབས་སུ་འབྱུང་ལྔ་གི་ཁམས་ལ་བརྟེན་ནས་གནས་པ་ཡིན་པ་རེད། ཐ་མ་འཇིག་པའི་དུས་སུ་འབྱུང་བ་ལྔ་གི་ཁམས་དེ་ཇེ་ཞན་ཇེ་ཕྲ་ཇེ་ཞན་བྱས་ནས་ཨ་ནི་ཐ་མ་དེ་འཇིག་པ་ཡིན་པ་དེ་ཡིན་དུས། དེ་ནི་འདི་འབྱུང་བ་ལྔ་གི་ཁམས་དེ་མཚོན་དགོས་པ་ཡིན་དུས། འདི་བད་ཀན་དེ་དེ་ནི་ས་རྒྱུ་གི་ཁམས་བྱས་ན་དེ་ནི་རྒྱུ་དང་མཐུན་ཆེ་བ་འདྲ་པོ་དེ་འདྲ་རེད། གཞན་དེ་ནི་གོང་མའི་བར་གྱི་སྟོན་པ་ནང་ལ་རླུང་ནི་དབུགས་རྣམས་སོ། མཁྲིས་པ་ནི་དྲོད་རྣམས་སོ། བད་ཀན་ནི་བརླན་གཤེར་གྱི་ཆ་རྣམས་སོ་ཟེར་བ་དེ་འདྲ་གསུངས་བཞག་པ་ཡོད་ལ། རེད་དེ་འདི་ཏོག་ཙམ་ཅིག་གོ་མ་བདེ་བ་འདྲ་པོ་ཅིག་དེ་ནང་ལ་ཅིག་མ་ཚང་བ་འདྲ་པོ་ཅིག་བད་ཀན་ཟེར་རྒྱུ་དེ་བརླན་གཤེར་ཁམས་གཅིག་པོ་འདྲ་པོ་ཅིག་ཆགས་བསྡད་པ་འདྲ་པོ་དེ་འདྲའི་ཆགས་འགྲོ་འདུག་དེ་ཏོག་ཙམ་ཅིག་རྒྱུད་དང་ནི་དེ་ནས་ང་རང་ཚོ་གཞུང་གོང་འོག་དང་བསྡུར་ན་ཏོག་ཙམ་དེ་ནས་མ་མཐུན་པ་འདྲ་པོ་དེ་སེམས་ལ་མ་འཐད་པ་འདྲ་པོ་དེ་འདྲས་ཅིག་འདུག་འོ་དེ་འདྲས་ཡིན་དུས་དེ་ནས་དེ་ལྟ་བུ་དེ་བད་ཀན་གྱི་ཟེར་རྒྱུ་དེ་ས་རྒྱུ་ཁམས་ཀྱི་དེ་དེ་གི་རྣམ་པ་མ་གྱུར་པའི་སྐབས་སུ། དེ་ནས་བད་ཀན་གྱི་དེ་ནས་བྱེད་ལས་དེ། དེ་ནས་ཚིལ་འདྲེས་ཤིང་ཚིལ་ཕན་ཚུན་འདྲེས་པར་བྱེད་པ་དང་། ལུས་སྣུམ་པར་བྱེད་པ་དང་། གློ་བརྟན་པར་བྱེད་པ་དང་ལ་སོགས་པ་དེ་ལྟ་བུའི་དེ་ནས་བྱ་བ་བྱེད་ཀྱི་ཡོད་རེད། ད་དེ་དུས་དང་གདོན་དང་ཟས་དང་སྤྱོད་ལམ་རྣམ་པ་བཞི་པོ་གི་བཤད་ནས། དེ་ནས་བད་ཀན་དེ་ཉིད་དེ་ནས་རྣམ་པར་བྱུང་ནས་ནད་དུ་གྱུར་པའི་སྐབས་སུ་ལ་དེ་ནས་གྲང་ནད་ཐམས་ཅད་ཀྱི་རྩ་བ་འདྲ་པོ་དེ། གྲང་ནད་ཐམས་ཅད་ཀྱི་རྩ་བ་འདྲ་པོ་དེ་ད་འདི་བད་ཀན་གྱི་ནད་དེ་རེད། དེ་འདྲ་ཡིན་དུས་ད་བད་ཀན་གྱི་ནད། བད་ཀན་གྱི་ནད་སློང་བའི་རྐྱེན། ཧ་ཅང་དལ་བར་སྡོད་བྱེད་པ་དང་། ཧ་ཅང་དལ་བར་སྡོད་བྱེད་པ་དང་། ཧ་ཅང་ཟེར་རྒྱུ་ཚིག་དེ་ད་དེ་ནི་ཏོག་ཙམ་ཏོག་ཙམ་སྡོད་པ་གིས་ད་བད་ཀན་ན་གི་མ་རེད་བ། ཧ་ཅང་དལ་བར་སྡོད་བྱེད་པ། དེ་ནས་ཉི་མ་གཅིག་ལ་ལས་ཀ་ག་གེ་ཅིག་མི་ལས། བྱ་ལས་གང་ཅིག་དེ་མ་ལས་པར་བྱས་ནས་དེ་ཉིན་རྟག་པར་དེ་ལ་དེ་ནས་ཁང་པ་གཅིག་ནང་བསྡད་བསྡད་བཞག་ན་ད་དེ་དེ་ནས་བད་ཀན་གྱི་ནད་ཀྱི་སློང་རྐྱེན་བྱེད་ཀྱི་རེད་གསུངས། སློང་བའི་རྐྱེན་ཧ་ཅང་དལ་བར་སྡོད་བྱེད་པ་དང་། སྡོད་བྱེད་པ་དང་། ད་འདི་ཚོ་དེ་ནས་སྡོད་བཞག་དུས་དེ་ནས་བད་ཀན་ན་བའི་རྒྱུ་མཚན་ལ་ཅི་རེད་ཟེར་ན། ད་དེ་རྩ་སྦུབས་ཐམས་ཅད་དེ་བེར་ནག་གིས་ཁེངས། དེ་ནས་ཕོ་བའི་མེ་དྲོད་དེ་རིམ་བཞིན་རིམ་བཞིན་དུ་ཞན་དུ་འགྲོ། འོ་དེ་འདྲ་ཡིན་དུས་དེ་ནི་ཁོ་རྩོལ་བ་རྒྱག་ཡོད་མ་རེད་བ། དེ་ནི་དལ་བ་དང་ཧ་ཅང་དལ་བ་སྡོད་ནས་ད་དེ་འགུལ་སྐྱོད་ད་རྩ་བ་ནས་མ་གཏོང་བ་བྱས། ཟ་ཟ་འཐུང་འཐུང་། འོ་ད་དེ་འདྲ་བསྡད་རྒྱག་པ་ཡིན་ན་དེ་ནས་ཕོ་བའི་མེ་དྲོད་དེ་ཉམས། དེ་ནས་རྩ་སྦུབས་ཐམས་ཅད་ལ་བེར་ནག་དེ་འཕེལ། འོ་དེ་འདྲ་ཡིན་དུས་དེ་ནས་བད་ཀན་གྱི་ནད་དེ་འབྱུང་བ་བྱེད་པའི་རྒྱུ་ལྟ་བུ། འོ་ད་དེ་འདྲ་བྱེད་ཡོད། ད་དེ་དངོས་སུ་མ་བསྟན་ཙང་དེ་ནས་ག་རེ་ཟེར་གི་རེད། རྩོལ་བ་རྒྱག་པ་དེ་གི་དེ་ནས་མི་ངུར་རྒྱག་པ་སྤྱོད་ལམ་མཆོག་ཡིན་ནོ་ཟེར་གསུངས་ཡོད་བ། འོ་ཕྱི་མ་རྒྱུད་ཀྱི་དེ་ནས་མཇུག་དོན་ཡང་སྟེང་ནང་མི་ངུར་རྒྱག་པ་སྤྱོད་ལམ་མཆོག་ཡིན་ནོ་ཟེར། མ་ངུར་རྒྱག་པ་སྤྱོད་ལམ་མཆོག་ཡིན་ནོ་ཟེར། ལུས་མ་ངུར་ཙམ་དེ་ནས་རྩོལ་བའི་རྒྱག་པ་དེ་ལྟ་བུ་བྱས་ན་དེ་ནས་ནད་མི་འབྱུང་བ་བསྟན་པ་ཡིན། ད་འདི་གོ་དེ་ལས་གོ་ཐོག་དེ་ནི་ཧ་ཅང་དལ་བ་ཉིན་རྟག་པར་ལས་ཀ་མེད་པ་དེ་འདྲ་བསྡད་ཡོང་ན། ད་དེ་ནི་རྩོལ་བ་རྒྱག་ཡོད་མ་རེད། རྩོལ་བ་རྒྱག་ཡོད་མེད་དེ་མི་རྒྱག་དུས་ཕོ་བའི་མེ་དྲོད་དེ་ཉམས་འགྲོ་གི་རེད། ཕོ་བའི་མེ་དྲོད་དེ་ཉམས་པ་མ་གཏོགས་རྩ་སྦུབས་ཐམས་ཅད་དེ་བེར་ནག་གིས་ཁེངས་ནས། ཨ་ནི་ཤ་དེ་ཚོ་འཕེལ། དེ་ནས་ཕོ་བའི་ནང་གི་བེར་ནག་དེ་ཚོ་འཕེལ། དེ་དང་ཆབས་ཅིག་རྩ་སྦུབས་ཐམས་ཅད་ལ་བེར་ནག་དེ་འཕེལ་ནས་ཨ་ནི་གཅོང་ནད་ཐམས་ཅད་ཀྱི་རྩ་བ་དེ་མ་ཞུ་བ་ཡིན་པ། སྡེ་བཞི་གཅོང་གི་རྩ་བ་མ་ཞུ་བ་ཟེར། འོ་ད་དེ་འདྲ་པོ་བྱས་དུས་ཧ་ཅང་དལ་བ་སྡོད་ཆེ་བ་གི་ད་དེ་སྐྱོན་འདྲ་པོ་དེ་ལྟ་བུ་ཅིག་ཡོད་པ་རེད། ས་ཆུ་མ་འཕྲོད་པ་ཟེར། དེ་ནས་བད་ཀན་གྱི་སློང་རྐྱེན་དེ་ལ་ས་ཆུ་མ་འཕྲོད་པ། ད་ལུང་པ་གཅིག་ནས་གཅིག་ནང་ལ་ཚུར་ཡོང་བ་འདྲ་པོ་དང་དེ་འདྲ་ཡིན་དུས་དེ་འདྲ་གི་ས་ཆུ་མ་འཕྲོད་པ། ས་ཁམས་དེ་མ་འཕྲོད་པ་དང་དེ་ནས་བཏུང་བ་གི་ཆུ་དེ་མ་འཕྲོད་པ་དེའི་རྐྱེན་གྱིས་དེ་ནས་བད་ཀན་གྱི་ནད་སློང་རྐྱེན་བྱེད་དེ། བཟའ་བཏུང་མ་ཞུ་བ། འོ་ད་བཟའ་བཏུང་མ་ཞུ་བ་དེ་ཟེར་རྒྱུ་དེ་གང་ནས་བྱུང་བ་རེད་ཟེར་ན། ང་རང་ཚོ་རོ་དྲུག་ཏུ་གཏོགས་པའི་ཟས་དང་ཟས་ཟོས་པ་དང་སྐོམ་འཐུང་བ་དེ་དག་ཐམས་ཅད་དེ་སྲོག་འཛིན་རླུང་གིས་དེ་ནས་མིད་པ་ནས་ལྟོ་བ་ལ་མར་དེ་ནས་འཕོ་ཡོང་དུས་སྐབས་སུ་ཕོ་བའི་ནང་ལ་དེ་ནས་མེ་དྲོད་རྣམ་པ་གསུམ་ཡོད་པ། བད་ཀན་མྱག་བྱེད། མཁྲིས་པ་འཇུ་བྱེད། རླུང་མེ་མཉམ་གསུམ་ཡོད་རེད། ད་དེ་རྣམ་པ་གསུམ་གྱིས་དེ་ནས་མྱག་བཞུ་དྭངས་སྙིགས་དེ་བྱེད་མ་ཐུབ་ནས་དེ་ནས་དྭངས་མ་མ་ཞུ་བའམ་སྙིགས་མ་མ་ཞུ་བ་རྒྱུ་དེ་ལ་བརྟེན་ནས་དེ་ནས་ནད་དེ་འབྱུང་བ་ཡོད་རེད། དེ་བཟའ་བཏུང་མ་ཞུ་བ་ཟེར། བཟའ་བ་དང་བཏུང་བ་གང་དང་གང་ཡིན་ན། ད་མ་ཞུ་བ་ཟེར་རྒྱུ་དེ་རྒྱུད་ནང་ལ་མྱག་བྱེད་བད་ཀན་དག་གིས་མྱག་མ་ནུས། འཇུ་བར་བྱེད་པ་མཁྲིས་པས་འཇུ་མ་ནུས། མེ་མཉམ་རླུང་གིས་དྭངས་སྙིགས་ཕྱེ་མ་ནུས། དེ་ལ་མ་ཞུ་ཅེས་སུ་བརྗོད་པ་ཡིན་ཟེར་གསུངས་ཡོད་པ། མ་ཞུ་དབང་གིས་ཕོ་བའི་བད་ཀན་འཕེལ། བེ་སྣབས་དེ་ཡིས་རླུང་རྒྱུ་རྩ་སྦུབས་བཀག་ཟེར་གསུངས་ཡོད་པ། ཨ་ནི་རླན་དང་སྐྱག་དྲི། ངོ་འགག་མེ་མཉམ། འོ་དེ་ལ་སོགས་པ་སྐྱོན་དེ་བཞི། བཞིའམ་བརྒྱད་དང་16་གི་རྩ་བ་དེ་མ་ཞུ་བ་ཡིན་པ་རེད། འོ་དེ་བཟའ་བཏུང་མ་ཞུ་བ་ཟེར། འོ་དེ་ནས་ལུས་ཟུངས་རྒས་པ་སོགས་ཀྱིས་བཤད་ཟེར། ད་ལུས་ཟུངས་དེ་སྐམ་པ། ལུས་ཟུངས་རིད་པ། ཤ་སྐམ་པ། ལུས་ཟུངས་ཉམས་སོང་བ་དེ་ཚོ་ཐམས་ཅད་དེ་ཡང་ཕོ་བའི་མེ་དྲོད་དེ་རང་བཞིན་སོགས་ལས་ཉམས་འགྲོ་བ་རེད། ཕོ་བའི་མེ་དྲོད་དེ་གཙོ་བོ་དེ་མཁྲིས་པ་འཇུ་བྱེད་དེ་རེད་བ། གཙོ་བོ་དེ་མཁྲིས་པ་འཇུ་བྱེད་རེད། ཞོར་དུ་རླུང་མེ་མཉམ་དང་བད་ཀན་མྱག་བྱེད་དེ་ལ་མེ་དྲོད་ཀྱི་གོ་དགོས་རེད། དེ་གཙོ་ཆེ་བ་དེ་དེ་ནི་ཕོ་བའི་མེ་དྲོད་མཁྲིས་པ་འཇུ་བྱེད་དེ་ལ་གོ་དགོས་རེད། འོ་དེ་འདྲ་ཡིན་དུས་དེ་ནས་ལུས་ཟུངས་ཉམས་སོང་བ་དེ་ཚོ་ལ་ཕོ་བའི་མེ་དྲོད་དེ་རང་བཞིན་གྱིས་ཉམས་འགྲོ་བ་དེ་ལྟ་བུ་རེད། ད་རྒས་པ་དེ་རླུང་གི་མེ་རེད། རེད་བ། རྒས་པ་དེ་རླུང་གི་མེ་རེད། རྒས་པ་རླུང་གི་མེ་རེད་འགྲོ་དུས་དེ་ནི་ཁོ་ན་ཚོད་དེ་རྒས་པ་འབྱུང་བ་ལྔ་ཡི་ཁམས་དེ་རིམ་བཞིན་རིམ་བཞིན་དེ་དེ་ནི་ཉམས་འགྲོ་གི་རེད། འབྱུང་ལྔའི་གི་དེ་ནི་དྭངས་མ་དེ་ཚོ་རིམ་བཞིན་རིམ་བཞིན་ཉམས་འགྲོ་གི་རེད། འོ་དེ་འདྲ་ཅིག་ཉམས་འགྲོ་བའི་སྐབས་སུ་ལ། དེ་ནས་ཁྲག་ཉམས་པའི་རྟགས་སུ། དེ་ནས་ནག་པོ་ཡིན་པའི་སྐྲ་དེ་ཡང་དཀར་པོ་འགྱུར་བ་ལྟ་བུ་དང་། ཤ་ཉམས་པའི་རྟགས་སུ། དེ་ནས་ལུས་ཀྱི་ཆ་ཤས་ཕྲ་མོ་དང་བཅས་པ་ཐམས་ཅད་ལ་གཉེར་མའི་སོ་མང་པོ་འདུས་པ་ལྟ་བུ་དང་། འོ་རུས་པ་ཉམས་པའི་རྟགས་སུ་དེ་ནས་སོ་བུད་པ་ལྟ་བུ་དང་། འོ་དེ་འདྲ་བོ་ཅིག་དེ་ནས་ཁོ་ལུས་ཀྱི་ཟུངས་ཐམས་ཅད་དེ་ཉམས་འགྲོ་བ་ཡོད་རེད། དེ་རྒས་པ་ཟེར་རྒྱུ་དེ། རྒས་པ་ཟེར་རྒྱུ་དེ་ལུས་ཀྱི་ཟུངས་དེ་རིམ་བཞིན་དུ་ཉམས་འགྲོ་བ་ཡོད་རེད། དེ་འདྲ་ཡིན་དུས་དེ་ནས་རྒས་པ་དེ་ལ་དེ་ནས་ཕོ་བའི་མེ་དྲོད་དེ་ཞན་པ་རེད། དཔེར་ན་དར་མ་དེ་ཚོ་གི་ཤ་ཟ་དོན་སྐྱེལ་དེ་རྒྱ་མ་གང་རེ་སུ་དོ་རེ་སུ་ཟ་ཐུབ་རེད། དེ་རྒན་པ་ཚོ་གིས་དེ་ནས་ཤ་དེ་འདྲ་དེ་ནས་ཁ་གང་རེ་སུ་དོ་རེ་ཙམ་ད་དེ་ཟ་ཐུབ་མ་རེད། དེ་གལ་སྲིད་ཟས་པ་ཡིན་ན་ད་ནད་རེད་འགྲོ་གི་རེད་བ། དེ་ཁྱོད་ཚོ་ད་ལྟ་དེ་རྒས་པའི་སྡུག་བསྔལ་ཟེར་ད་ལྟ་མྱོང་ཡོད་མ་རེད། ད་དེ་འདྲ་ནི་ཨེ་ཡོད་ན་བསམ་བསམ་གྱི་ཡོང་གི་ཡོད་རེད། དེ་ནི་ཤི་རྒན་རྣམས་ཀྱི་ཟེར་གྱི་ཡོད། སྡུག་བསྔལ་ཆེན་པོ་ཡོད་རེད། ད་ང་རང་ཚོ་རྒས་པའི་སྡུག་བསྔལ་དེ་ཤི་བའི་སྡུག་བསྔལ་དེ་ང་རང་ཚོ་མངལ་གྱི་དྲི་མ་དེ་གིས་བསྒྲིབས་ནས་ད་ལྟ་ཐོག་མ་ང་རང་ཚོ་ཤི་བའི་སྡུག་བསྔལ་དེ་ཕ་མ་གཉིས་ཀྱི་ཁུ་ཁྲག་ལ་བརྟེན་ནས་དེ་ནས་ལུས་ཆགས་པའི་དུས་སུ་ག་འདྲ་ག་འདྲ་དེ་བྱེད་མིན་དང་། དེ་ནས་མངལ་ནས་དེ་ནས་མངལ་དུ་སྦྲུམ་པའི་ཚེ་ལ་སྡུག་བསྔལ་ག་འདྲ་ཡོད་མིན་ཅིག་དང་། ད་མངལ་ནས་མར་བཙའ་བའི་དུས་སུ་སྡུག་བསྔལ་ག་འདྲ་ཅིག་ཡོད་པ་དང་། ཨ་ནི་དེ་འོ་མ་འཐུང་བའི་དུས་དེ་ལ་སྡུག་བསྔལ་ག་འདྲ་ཅིག་ཡོད་མིན་ད་དེ་ཚོ་ཐམས་ཅད་ང་ཚོས་རྩ་བ་ནས་ཤེས་ཀྱི་མ་རེད། མངལ་གྱི་སྒྲིབ་པ་གིས་བསྒྲིབས་བསྡད་ཡོད་རེད་བ། མངལ་སྒྲིབ་ཀྱིས་དེ་བསྒྲིབས་ནས་ད་ང་ཚོས་ཧ་གོ་གི་ཡོད་མ་རེད། ད་ཤི་བའི་སྡུག་བསྔལ་དེ་ད་ང་ཚོས་ཞེ་དྲག་ཤེས་ཀྱི་ཡོད་མ་རེད། དེ་ནས་སངས་རྒྱས་ཀྱིས་གསུངས་པ་དེ་འདྲ་ལ་དེ་ནས་མཇལ་དུས་ད་དེ་འདྲའི་སྡུག་བསྔལ་དེ་འདྲ་ཡོད་ས་ཨ་བསམ་བསམ་འདྲ་པོ་ཅིག་ད་ང་ཚོས་ཕར་དེ་ནས་མཇལ་དུས་དེ་ལྟ་བུ་ཅིག་སྡུག་བསྔལ་ཆེན་པོ་ཨ་འདྲ་ཅིག་ཡོད་ས་ཨ་བསམ་བསམ་འདྲ་པོ་ཅིག་རེད་མ་གཏོགས་ད་ང་ཚོས་དེ་སྡུག་བསྔལ་དེ་ཤེས་ཀྱི་ཡོད་མ་རེད། མངལ་གྱི་སྒྲིབ་པས་བསྒྲིབས་སོང་བ་རེད་བ། ད་ད་ལྟ་རྒས་པའི་སྡུག་བསྔལ་དེ་ཁྱོད་རང་ཚོ་ལོ་ཆུང་བ་ཚོ་ག་ཧ་གོ་གི་མ་རེད། ད་ང་ཚོ་གི་ཏོག་ཙམ་ཏོག་ཙམ་ད་གཞི་ནས་ད་མགོ་འདྲ་པོ་ཅིག་བཙུགས་ནས། ལོ་50་ཡར་འདས་ཚར་འགྲོ་དུས་དེ་50 55་ཚེ་ཡར་འདས་ཚར་འགྲོ་དུས་རྒས་པའི་སྡུག་བསྔལ་ཟེར་གྱི་འབྱུང་གི་རེད། འོ་དེ་ནས་ཡར་ལངས་དུས་དཀའ་ལས་ཡོད་རེད། མར་འདུག་དུས་དཀའ་ལས་ཡོད་རེད། དེ་ནས་ཟས་མ་ཟོས་ན་དེ་ནས་ཕོ་བ་དེ་ནས་མ་བདེ་བ་འདྲ་སྣང་ཚུལ་འདྲ་པོ་དེ་འདྲ། ཟས་ཟ་ན་ནི་མི་འཇུ་བ་བྱེད། འོ་དེ་ནས་མིག་གི་གཟུགས་དེ་ཚོ་གསལ་པོ་མི་མཐོང་བ། རྣ་བའི་སྒྲ་དེ་ཚོ་གསལ་པོ་མི་ཐོས་པ། སྣའི་དྲི་དེ་ཚོ་གསལ་པོ་མྱོང་མི་ཐུབ་པ། འོ་དེ་སེམས་ཀྱི་སྟོབས་དེའང་རིམ་བཞིན་རིམ་བཞིན་ཉིན་རེ་དང་རྒུད་འགྲོ་གི་རེད། དེ་འདྲ་ཡིན་དུས་དེ་ནས་སྡུག་བསྔལ་དེ་འདྲ་ཡོད་རེད་ཨ། དེ་ཡོད་རེད། དེ་ན་བའི་སྡུག་བསྔལ་དེ་ང་རང་ཚོ་ན་མྱོང་བ་དེ་ཚོ་ཚང་མ་ཐམས་ཅད་དེ་སྡུག་བསྔལ་དེ་ཤེས་ཀྱི་རེད་བ། དཔེར་ན་ཁ་ནང་སོ་གཅིག་ན་དགོས་འདུག་སྡུག་བསྔལ་དེ་དཔེ་མི་སྲིད་པ་དེ་འདྲ་འབྱུང་འདུག་བ། ཁྱོན་ནས་ཁུར་མི་ཐུབ་པ། ཉི་མ་གཅིག་ཁུར་མི་ཐུབ་པ་འཕྲལ་དུ་དེ་སོ་དེ་ཕུད་ནས་ཕུད་རྒྱུ་དགོས་པ་དང་འདྲ་པོ་དེ་འདྲ། དཔེར་ན་སོ་ཟེར་རྒྱུ་དེ། འོ་དེ་ནས་ག་རེ་ཟེར་གི་རེད། ཟས་ཟ་ས་རེད། དེ་ནས་ཕོ་བ་གི་གྲོགས་རེད། དེ་ནས་དེ་འདྲ་པོ་ཅིག་རྩ་ཆེ་བ་ང་ཚོ་གི་ཤེས་གི་རེད། རེད་དེ། དེ་སོ་དེ་ཅིག་ཅིག་ཟས་ཡོང་དུས་ན་ཚ་དེ་བཟོད་སྒོམ་མི་ཐུབ་པ་བྱས་ནས་སྡེ་སྲིད་རིན་པོ་ཆེ་གིས་གསུངས་ཡོད་པ། འགག་ན་སྐམ་པས་དབྱུང་བ་གཅོད་ཅིང་ཐལ་ཟེར་གསུངས་ཡོད་རེད་དེ། ད་ང་ཚོས་བཟོད་སྒོམ་མི་བྱས་ནས་དེ་ལམ་སང་ལོག་དགོས་ནས་དེ་འདྲ་འབྱུང་གི་འདུག་བ། འོ་དེ་འདྲ་པོ་ཅིག་རེད། ན་བའི་སྡུག་བསྔལ་ཟེར་རྒྱུ་དེ་ད་ཏོག་ཙམ་ཏོག་ཙམ་ང་རང་ཚོ་ཆེན་པོ་ན་མ་མྱོང་ནའང་ཏོག་ཙམ་ཏོག་ཙམ་ན་མྱོང་དུས་དེ་སྡུག་བསྔལ་འདི་འདྲ་པོ་ཅིག་ཡོད་ཨ་བསམ་བསམ་གྱི། ཨ་ནི་ཟུག་རྔུ་དེ་འདྲའི་ཆེ་ཆུང་དེ་འདྲའི་འབྱུང་གི་རེད་མ་གཏོགས། དེ་ན་བའི་སྡུག་བསྔལ་ཟེར་དེ་དཔེ་མི་སྲིད་པ་དེ་འདྲ་ཅིག་རེད་བ། འོ་དེ་ན་བའི་སྡུག་བསྔལ་དང་འཆི་བའི་སྡུག་བསྔལ་ཟེར་རྒྱུ་དེ་ད་ང་རང་ཚོ་སུ་གཅིག་གིས་བསམ་ཕོད་ཀྱི་ཡོད་མ་རེད་ཨ། འཆི་བའི་སྡུག་བསྔལ་ཟེར་རྒྱུ་དེ་སུ་གཅིག་གིས་བསམ་ཕོད་ཀྱི་ཡོད་མ་རེད། ད་ང་སྡོད་ན་ད་ང་ད་རུང་ལོ་15 20་ཙམ་སྡོད་ཀྱི་ཡིན་སྙམ་པ་འདྲ་པོ་དེ་འདྲ་ཅིག་ཕར་རྒྱུན་རིང་གི་བསམ་བློ་འདྲ་པོ་ཅིག་ཕར་གཏོང་ཁག་ཆེ་རེད་མ་གཏོགས། སུ་གཅིག་གིས་ད་དེ་བསམ་ཕོད་ཀྱི་ཡོད་མ་རེད། འོ་ད་འཆི་བའི་སྡུག་བསྔལ་ཟེར་རྒྱུ་དེ་ང་རང་ཚོ་གིས་བསམ་བློ་གཏོང་ན་དེ་ནི་རྨི་ལམ་ནང་ལ་དེ་འཆི་བ་འདྲ་པོ་ཅིག་རྨི་ལམ་འབེབས་འོང་དུས་ད་ང་ཚོ་སང་ཉིན་དེ་ལ་བརྗེད་མི་ཐུབ་པ་བརྗེད་དཀའ་བ་འདྲ་པོ་ཅིག་དེ་འདྲའི་སྡུག་བསྔལ་ཆེན་པོ་སྐྲག་སྣང་འདྲ་པོ་ཆེན་པོ་འདུག་ག། འོ་དེ་ད་དཔེར་ན། སུ་འཆི་འགྲོ་འོང་ད་སུ་འཆི་གི་མ་རེད་དེ། ལོ་ཆུང་བ་དེ་སྔོན་ལ་འཆི། ཆེ་བ་དེ་སྔོན་ལ་འཆི། ད་སུ་གཅིག་གིས་མཐའ་ཆོད་གི་མ་རེད། འོ་དེ་ཚེ་ཡི་འཕེན་པ་ཟེར་གྱི་དེ་ག་ཚད་ཡོད་མེད་སུ་གཅིག་གིས་མཐའ་དེ་གཏན་འཁེལ་གྱི་ད་ལྟ་བཤད་ཐུབ་གི་མ་རེད་དེ། ཨ་ནི་ང་ཚོ་སུ་གཅིག་གིས་འཆི་བ་ཟེར་གྱི་དེར་བསམ་བློ་གཏོང་ཕོད་གི་ཡོད་མ་རེད། ད་རུང་ང་རང་ཚོ་ལོ་མང་གི་སྡོད་གྲབས་འདྲ་པོ་བྱེད་ཡག་གི་བསམ་བློ་འདྲ་པོ་ཅིག་གཏོང་ཡ་མ་གཏོགས། ད་ང་འོ་ལོ་ག་ཚོད་ཅིག་ཕར་ལམ་ཚད་ཀྱི་ཤི་འགྲོ་མོ་གང་ཟླ་བ་ཁ་ཤས་ཅིག་ནས་ཤི་འགྲོ་མོ་གང་བསམ་ན་དེ་སྡུག་བསྔལ་གྱི་ཁྱོན་ནས་བསམ་བློ་གཏོང་ཕོད་པ་ཅིག་མ་རེད། བྱས་ཙང་དེ་ཤེས་མཁན་རྣམས་ཀྱིས་ཟེར་གྱི་དེ་འཁོར་བའི་སྡུག་བསྔལ་ཟེར་གྱི་དེ་འཁོར་བའི་ཆུ་བོ་ཆེན་པོ་བཞི་ཟེར་གྱི་དེ་ད་སུས་ཀྱང་ལྡོག་ཏུ་མི་ཐུབ་པ་ཆོས་ཉིད་ཅིག་ཡིན་དུས་དེ་འདི་ཚོ་ལ་སྡུག་བསྔལ་ཆེན་པོ་ཡོད་པ་རེད་ལ། འོ་དེ་འདྲ་ཡིན་དུས་ལུས་ཟུངས་རྒས་པ་སོགས་ཀྱིས་ཤི་ཟེར། ད་ལུས་ཟུངས་རྒས་པ་ཟེར་དེ་ལུས་ཟུངས་ཉམས་པ་དང་ལུས་རྒས་པ། འོ་དེ་ནས་སོགས་ཀྱིས་ཤི་ཟེར། ད་རྒས་པ་དེ་ཚོ་ཐམས་ཅད་དེ་ལུས་ཟུངས་ཉམས་སོང་ན་ཕོ་བའི་མེ་དྲོད་དེ་ཉམས་འགྲོ་གི་རེད། ལུས་རྒས་འགྲོ་དུས་ཕོ་བའི་མེ་དྲོད་དེ་ཉམས་འགྲོ་གི་རེད། དེ་ནས་ཁ་ཟས་ཐམས་ཅད་འཇུ་མི་ཐུབ་པ་དེ་འདྲ་འབྱུང་གི་རེད། དེ་བྱས་ཙང་དེ་ནས་བད་ཀན་བད་ཀན་ཟེར་ན་ད་ཕོ་བའི་གི་མེ་དྲོད་ཉམས་པ། བད་ཀན་བད་ཀན་ཟེར་ན་ཕོ་བའི་མེ་དྲོད་ཉམས་པ་རེད། འོ་དེ་ནས་ཁོང་ནད་ཀུན་གྱི་རྩ་བ་བད་ཀན་ཡིན་ཟེར། ཤ་པགས་རྩ་ཚིགས་ཕྱི་རུ་འཆོར་བ་ཉུང་། རང་གི་གནས་ལས་གཞན་དུ་ཞུགས་པ་དཀོན། ཕལ་ཆེར་མ་ཞུ་ཕོ་བར་བྱེད་པའི་ཚ། དེ་ཕྱིར་ཕོ་ཡི་ནད་ལ་བྱ་ར་གྱིས་ཟེར་རྒྱུད་ནང་དེ་ལྟ་བུ་གསུངས་པ་ཡོད་བ། ཁོང་ནད་ཀུན་གྱི་རྩ་བ་བད་ཀན་བྱེད། ཤ་པགས་རྩ་ཚིགས་ཕྱི་རུ་འཆོར་བ་ཉུང་། རང་གི་གནས་ལས་གཞན་དུ་ཞུགས་པ་དཀོན། དེ་ཕྱིར་མ་ཞུ་ཕོ་བར་བྱེད་པའི་ཚ། དེ་ཕྱིར་ཕོ་ཡི་ནད་ལ་བྱ་ར་གྱིས་ཟེར་གསུངས་ཡོད་བ། ད་ཕོ་བ་བད་ཀན་བད་ཀན་ཟེར་ན་ཕོ་བ་ཡིན་གསུངས་པ་རེད། ཁོང་ནད་ཀུན་གྱི་རྩ་བ་བད་ཀན་བྱེད། ཤ་པགས་རྩ་ཚིགས་ཕྱི་རུ་འཆོར་བ་ཉུང་། རང་གི་གནས་ལས་གཞན་དུ་ཞུགས་པ་དཀོན། དེ་ཕྱིར་མ་ཞུ་ཕོ་བར་བྱེད་པའི་ཚ། དེ་ཕྱིར་ཕོ་ཡི་ནད་ལ་བྱ་ར་གྱིས་གསུངས། འོ་དེ་ནས་ཕོ་བའི་ནད་ལ་བྱ་ར་ག་འདྲ་བྱེད་དགོས་རེད། ད་དེ་ནས་སེར་འགྲོ་དང་ད་ལས་ད་རྒོད་མ་ཁ་བྱེ་ལ་སོགས་པ། འོ་དེ་འདྲ་གི་སྦྱོར་བ་ལ་བརྟེན་ནས་ཨ་ནི་ཕོ་བའི་མེ་དྲོད་དེ་གསོ་བ་བྱེད། འབད་དེ་མེ་དྲོད་གསོ་བར་བརྩོན་བྱས་ན། ལུས་ཀྱི་སྟོབས་དང་ཚེ་ནི་ཡུན་རིང་འཕེལ་ཟེར་གསུངས་ཡོད་བ། འོ་དེ་འདྲའི་རྐྱེན་རེད། ད་དེ་ནས་རྒས་པ་སོགས་ཀྱིས་ཤི་ཟེར། ནད་རྟགས་ལུས་སེམས་ལྕི་བས་འགུལ་སྐྱོད་མི་འདོད་ཅེས། ད་དེ་བད་ཀན་གྱི་ནད་རྟགས་འདྲ་པོ་དེ་ལུས་སེམས་ལྕི་བས་འགུལ་སྐྱོད་མི་འདོད་ཟེར། ད་བད་ཀན་གྱི་ནད་རྟགས་དེ་ལུས་སེམས་ལྕི་བའི་རྒྱུ་མཚན་ཅི་རེད། ད་འདི་བད་ཀན་གྱི་ནད་འདི་རྩ་བ་དེ་རྒྱུ་གཏི་མུག་ཡིན་པ་རེད་བ། འོ་དུག་གསུམ་གྱི་ནང་ནས་གཏི་མུག་ཞེས་པ་དེ་ཡིན་རེད་པ། གཏི་མུག་ཟེར་རྒྱུ་དེ་འདི་ནི་རྨོངས་པ་གི་ཆ་ཡིན་དུས་དེའི་རྟགས་དེའང་ལུས་སེམས་དེ། ལུས་ལྕི་བ་དང་སེམས་ལྕི་བ། ལུས་ལྕི་བས་རྩོལ་བ་བྱེད་མི་ནུས་པ་དང་སེམས་ལྕི་བས་བྱ་བའི་ཡུལ་ལ་འཇུག་མི་ནུས་པ་དེ་ལྟ་བུ་ཅིག་གི་བ། དེ་ལྟ་བུ་ཅིག་ད་ཁོ་རང་ནད་རྟགས་དེ་མངོན་ཡོང་བ་རེད། ད་འདི་རྒྱུ་གཏི་མུག་གི་ དེ་ལས་དེ་ནས་བྱུང་བ་ཡིན་པས་ལུས་སེམས་ལྗིད་ཀྱི་རྣམ་པ་ལྟ་བུ། ལུས་འགུལ་སྐྱོད་དཀའ་བ། སེམས་ཀྱི་བྱ་བ་ལ་འཇུག་སྙིང་མི་སྤྲོ་བ་དེ་ལྟ་བུ་ཅིག་འབྱུང་བ་ཡིན་དུས་ལུས་སེམས་ལྕི་བས་འགུལ་སྐྱོད་མི་འདོད་ཟེར། འོ་དེ་འདྲ་ཡིན་པ་རེད། ད་འདི་ལུས་སེམས་ལྕི་ཟེར་རྒྱུ་དེ་ལུས་ལྕི་བས་མགོ་འཚེར་བ་དང་སེམས་ལྕི་བས་རིག་པ་གཞན་དུ་འཇུག་མི་སྤྲོ་བ། འོ་དོན་དེ་ལྟ་བུ་ཅིག་ཡིན་པ་རེད། ཟས་མི་འཇུ་ཟས་དེ་ག་ལ་འཇུ། ཕོ་བའི་མེ་དྲོད་ཉམས་པ་རེད། རེད་བ་རེད། འོ་དེ་ཟས་ག་ལ་འཇུ་ཟེར་ཕོ་བའི་མེ་དྲོད་དེ་ཉམས་ཚར་བ་རེད། འོ་དེ་ནས་ཟས་མི་འཇུ་ཅེས། ད་ཁ་ཟས་མ་འཇུ་བ་རྒྱུ་དེ་རྩ་བ་དེ་ཕོ་བའི་མེ་དྲོད་ཉམས་པ་ལ་བརྟེན་ནས་བྱུང་བ་ཡིན། དེ་ནས་དང་ག་ཞན་ཟེར། ད་དེ་ནས་ཁ་ཟས་དེ་ཡི་ག་དེ་དེ་ནས་ཟ་འདོད་ཀྱི་སྤྲོ་བ་འདྲ་པོ་ཅིག་མེད་པ། དེ་ནས་ཟ་སྙིང་མི་བྲོ་བ། འོ་དང་ག་ཞན་པ་ཟེར། དང་ག་འགག་ཟེར་གོ་དུས་ཁ་ཟས་ལ་དེ་ནི་ཟ་སྙིང་མི་བྲོ་བ་བྱུང་བ། འདི་དང་ག་ཞན་ཟེར་གོ་དུས། འོ་དེ་ནི་ཟ་སྙིང་། དེ་ནི་ཁ་ཟས་ལ་སྲེད་ཞེན་དེ་ཆེ་རུ་མེད་པ། ཁ་ཟས་ལ་ཟ་འདོད་ཀྱི་སྲེད་ཞེན་ཆེ་རུ་མེད་པ། ཡི་ག་མེད་པ། འོ་དེ་འདྲ་པོ་ཅིག་ལ་དང་ག་ཞན་ཟེར་གསུང་བ་ཡིན། འོ་ཡ་ད། ད་ཁ་མངར་ཟེར་རྒྱུ་དེ་རེད། ཁ་མངར་ཟེར་རྒྱུ་དེ་ལ་དེ་ནས། འདི་ལ་བཞེད་པ་མི་འདྲ་བ་གཉིས་འདྲ་པོ་ཅིག་དེ་རེད། ང་ཅི། དེ་ནས་རྒྱུད་འགྲེལ་ཐམས་ཅད་ནང་ལ་ད་བཞེད་པ་མི་འདྲ་བ་གཉིས་རེད། དེ་ཁ་ཅིག་གིས་ཅུང་ཟད་མངར་ཉམས་ཡོད་ཙམ་ལས་རོ་མི་གསལ་བའི་དོན་ལ་བཞེད་མཁན་ཞིག་དང་། ཅུང་ཟད་མངར་བའི་ཉམས་ཀྱིས་དཔེར་ན་ཁ་ནང་ལ་ཅུང་ཟད་མངར་བའི་ཉམས་ཡོད་པ་ཙམ་ལས་རོ་མི་གསལ་བའི་དོན་ལ་བཞེད་མཁན་ཞིག་དང་། རོ་མི་གསལ་ཞིང་རླན་པ་ཅན་གྱི་དོན་ལ་བཞེད་པ་དེ་འདྲའི་བཞེད་མཁན་ཞིག་དང་། དེ་ནི་མི་འདྲ་བ་གཉིས། སྔ་རབས་ཀྱི་རྒྱུད་འགྲེལ་དེ་ཚོ་ནི་དེ་འདྲ་པོ་ཅིག་འདུག་ད་དང་པོ་ནི་ཅུང་ཟད་མངར་ཉམས་ཡོད་ཙམ་ལས་རོ་མི་གསལ་བའི་དོན་ལ་བཞེད་མཁན་དེ། དེ་ནི་ཤན་པ་ཚེ་དབང་གིས་དེ་འདྲ་ཅིག་གསུངས་འདུག་ཁ་མངར་བ་ནི་ཅུང་ཟད་མངར་ཉམས་ཡོད་ཙམ་ལས་རོ་མི་གསལ་བའོ་ཟེར། ཁ་མངར་བ་ནི་ཅུང་ཟད་མངར་ཉམས་ཡོད་ཙམ་ལས་རོ་མི་གསལ་བའོ་ཟེར་དེ་འདྲ་ཅིག་གསུངས་འདུག་ད་གཉིས་པ་དེ་སྡེ་སྲིད་རིན་པོ་ཆེ་སངས་རྒྱས་རྒྱ་མཚོ་གིས་མཛད་པའི་བཻ་ཌཱུརྻ་སྔོན་པོ་ནང་ལ། ཁ་མངར་བ་ནི་རོ་མི་གསལ་ལ་རླན་པ་ཅན་གྱི་དོན་ཟེར། དེ་ནས་ད་རུང་དེ་མ་དགེ་བཤེས་བསྟན་འཛིན་ཕུན་ཚོགས་ཀྱི་ཉམས་མགུར་དོན་གསལ་ཟེར་དེ་ནང་ཁ་མངར་ཞེས་པ་ལྕེའི་དབང་པོའི་རྫས་ཀྱི་རོ་མི་གསལ་བའི་དོན་ཟེར། འོ་ཆེར་མི་གསལ་བ་དང་ལྕེ་ཡི་སྟེང་རླན་པ་གི་ཁྱད་པར་དོན་ནོ་ཟེར། འདི་དང་དེ་བཻ་ཌཱུརྻ་སྔོན་པོ་གཅིག་པ་རེད་འདུག་བ། འོ་དེ་མ་དགེ་བཤེས་བསྟན་འཛིན་ཕུན་ཚོགས་དང་སྡེ་སྲིད་རིན་པོ་ཆེ་སངས་རྒྱས་རྒྱ་མཚོ་གཉིས་འོ་དེ་གཅིག་པ་རེད་འདུག་འོ་དེ་ཤན་པ་ཚེ་དབང་དེ་གྱིས་རེད་འདུག་བྱས་ཙང་ད་ཕྱིས་སུ་ལ་སྡེ་སྲིད་རིན་པོ་ཆེ་སངས་རྒྱས་རྒྱ་མཚོ་དང་དེ་མ་དགེ་བཤེས་ཀྱི་བཞེད་པ་དེ་ནང་མང་ཆེ་ས་མཁས་པ་མང་ཆེ་ས་ད་འདི་གཉིས་ཀྱི་རྗེས་སུ་འབྲང་བ་རེད་ཡིན་པ་རེད། འོ་དེ་ཁ་མངར་ཟེར་རྒྱུ་དེ། དེ་ནས། རོ་མི་གསལ་བ། རླན་པ་ཅན་གྱི་དོན། ཁ་ནང་ལ་ཅིག་བེ་སྣབས་འདྲ་པོ་ཅིག་གིས་ཁེངས། འབྱར་བག་དེ་འདྲ་ཅིག་གིས་ཁེངས། དེ་ནས་ཟས་འདྲ་པོ་ཅིག་ཟ་དུས་ལ། འདི་མངར་བའོ། འདི་ཁ་བའོ། འདི་སྐྱུར་བའོ། འདི་བསྐ་བའོ། འདི་ཚ་བའོ། འདི་ཁ་བའོ་ཞེས་པ། དེ་ནས་རོ་འདི་དང་འདི་ཡིན་ཞེས་གསལ་པོ་མི་ཤེས་པ་དེ་འདྲ་ཅིག་ཅིག་བྱས་ནས། དེ་ནས་བད་ཀན་མྱོང་བྱེད་ཀྱི་རྟེན་དེ། དེ་ནས་ལྕེ་ཡི་སྟེང་དུ་བེ་སྣབས་དེ་འཕེལ་ནས། ལྕེ་ཡི་སྟེང་དུ་བེ་སྣབས་དེ་འཕེལ་ནས་བད་ཀན་མྱོང་བྱེད་ཀྱི་དེ་ཉམས་ནས། བད་ཀན་མྱོང་བྱེད་དེ་ཉམས་ནས། དེ་ནི་དེ་ལྕེ་ཡི་སྟེང་དུ་རོ་གསལ་པོ་མེད་པ་དེ་འདྲ་པོ་གྱུར་པ་དོན་ལ་གོ་བ་དེ། དེ་ནི་ཕྱིས་སུ་ལ་མཁས་པ་ཕལ་མོ་ཆེ་ཐམས་ཅད་ཀྱིས། དེ་ནི་སྡེ་སྲིད་རིན་པོ་ཆེ་སངས་རྒྱས་རྒྱ་མཚོ་དང་དེ་མ་དགེ་བཤེས་བསྟན་འཛིན་ཕུན་ཚོགས་ཀྱི་བཞེད་པ་དང་གཅིག་མཐུན་བྱས་ནས་དེ་ལྟ་བུ་ཅིག་བཞེད་པ་ཡོད་རེད། ད་ཤན་པ་ཚེ་དབང་གི་བཞེད་པ་དེའི་རྗེས་སུ་འབྲང་མཁན་དེ་ཆེས་རེ་ཉུང་བ་འདྲ་པོ་དེ་འདྲ་ཅིག་རེད། འོ་དེ་ནས་ད་འདི་གཉིས་ཀ་གསུམ་ཀ་དེ་མཁས་པ་གི་གསུང་རེད་དེ། ཡིན་ནའི་ཕྱི་མ་གཉིས་ཀྱི་ཆ་དང་བྱས་ན་ཏོག་ཙམ་ཐལ་ཆེ་བ་འདྲ་པོ་ཅིག་དེ་ང་རང་ཚོ་བད་ཀན་འདྲ་པོ་ཅིག་ན་གོང་དུ་ཁ་ནང་ལ་མངར་མོ་གི་རོ་འདྲ་པོ་ཅིག་མངར་ཉམས་ཡོད་པ་འདྲ་པོ་དེ་འདྲ་ཅིག་འབྱུང་གི་མེད་པ་འདྲ་པོ་དེ་འདྲ་ཅིག་རེད། དེ་འདྲ་ཡིན་དུས་དེ་ནས་སྡེ་སྲིད་རིན་པོ་ཆེ་སངས་རྒྱས་རྒྱ་མཚོ་དང་དེ་མ་དགེ་བཤེས་ཀྱི་བཞེད་པ་ལྟ་བུ་བྱས་ནས་ཁ་ནང་ལ་དེ་ནས་བེ་སྣབས་ཀྱི་ཆ་དེ་འཕེལ་ནས་བད་ཀན་ དེ་ནས་མྱོང་བྱེད་ཀྱི་ནུས་པ་དེ་བྱེད་ལས་དེ་ཉམས་ནས་ཨ་ནི་རོ་འདི་དང་འདིའོ་ཞེས་གསལ་བར་འབྱེད་མི་ཐུབ་པ་དེ་ལྟ་བུ་ཅིག་ལ་ངོས་འཛིན་བྱས་ན་དེ་ནི་ཁ་ལྔ་ཟེར་གྱི་དེ་འདྲའི་ཅིག་ལ་གོ་དགོས་པ་དེ་བྱས་ན་ཏོག་ཙམ་ཅིག་འཐད་ཆེ་བ་འདྲ་པོ་དེ་འདྲ་ཅིག་འདུག་ཁ་མངར་བྱས། ཕོ་བ་དང་ཁ་སྐད་མི་བདེ། ད་ཕོ་བ་དེ་དེ་ནི་བད་ཀན་གྱི་རྟེན་རེད་རེད་བ། གནས་རེད། དེ་འདྲ་ཡིན་དུས་ཕོ་བ་དེ་བད་ཀན་གྱི་གནས་ཡིན་དུས་དེ་ནི་ཕོ་བ་དེ་བདེ་པོ་ཡོད་མ་རེད། ཅི་རེད་ཟེར་ན་དེ་ནི་ཕོ་བ་དེ་མེ་དྲོད་དེ་ཉམས་ཚར་བ་རེད། དེ་མེ་དྲོད་དེ་ཉམས་ཚར་འགྲོ་དུས་ནི་ཟས་ཟོས་དུས་ཟས་ཟོས་དུས་དེ་འཇུ་མི་ཐུབ་ནས་ཕོ་བ་སྦོས་པ་དང་མཆིན་པ་དང་མཁྲིས་པ་ལ་སོགས་པ་མི་འཇུ་བའི་རྟགས་དེ་མངོན་ཡོང་དུས་དེ་ནི་ཕོ་བ་དང་ཁ་སྐད་མི་བདེ་བྱས། འོ་དེ་ཕོ་བའི་མེ་དྲོད་དེ་ཉམས། ད་བད་ཀན་བད་ཀན་བཤད་རྒྱུ་དེ་ད་ལྟ་གོང་དུ་ཞུས་པ་དེ་ཕོ་བའི་མེ་དྲོད་ཉམས་པ་ལ་བརྟེན་ནས་བྱུང་བ་རེད། འོ་དེ་འདྲ་ཡིན་དུས་དེ་ནས་མེ་དྲོད་དེ་ཉམས་ཚར་འགྲོ་དུས་ཨ་ནི་ང་རང་ཚོ་མི་དེ་དབུགས་ཀྱི་རྒྱུ་བ་མ་ཆད་ཀྱི་བར་དུ་ཟས་ལ་བརྟེན་དགོས་རེད་བ། ཟས་ལ་བརྟེན་དགོས་དུས་དེ་ཟས་ཟ་ཤོར་འགྲོ་བ། ཟས་ཟ་ཤོར་འགྲོ་དུས་ཨ་ནི་ཁོ་ཕོ་བའི་མེ་དྲོད་དེ་ཉམས་འགྲོ་ཚར་བའི་དུས་སོགས་ལ་དེ་ནི་ཟས་དེ་འཇུ་ཐུབ་མ་རེད། ཟས་དེ་འཇུ་མི་ཐུབ་དུས་དེ་ནི་ཕོ་བ་དེ་ལ་སྦོས་ཀྱི་རེད། གཟེར་གྱི་རེད། འཛིང་གི་རེད། འདྲེད་ཀྱི་རེད། འོ་གཟེར་འཛིང་སྦོས་འདྲེད། འོ་དེ་འདྲའི་མི་འཇུ་བའི་རྟགས་དེ་བྱུང་དུས་དེ་ནི་ཕོ་བ་མི་བདེ་བ་བྱེད། ད་མཁལ་མ་དང་སྐེད་པ་མི་བདེ་བ་དེ་རྒྱུ་མཚན་ཅི་རེད། མཁལ་མ་དེ་ཆུ་ཁམས་རེད་རེད་བ། འོ་ད་དེ་བད་ཀན་དེ་ས་ཆུ་གི་དེ་ནས་ཁམས་དེ་འདྲ་འཕེལ་སོང་བ་དང་ནི་དེ་འདྲ་ཅིག་རེད། དེ་འདྲ་ཡིན་དུས་དེ་ནས་མཁལ་མ་དེ་དེ་ནས་བད་ཀན་གྱི་ད་ནད་རྟགས་གཙོ་བོ་འདྲ་པོ་ཅིག་རེད། ཁ་སྐད་མི་བདེ། ལུས་སྦོ་སྦོ་བ་བྱེད། རྩངས་པས་བད་ཀན་ཞུགས་ཤིང་འཁྲུ་བར་བྱེད་ཟེར། འོ་ད་དེ་ནང་ལ་བད་ཀན་གྱི་ནད་རྟགས་ནང་ལ་དེ་ལྟ་བུ་ཅིག་གསུངས་ཡོད་བ་རྒྱུད་ནང་ལ། འོ་དེ་མཁལ་མ་དེ་ཆུ་ཁམས་ཡིན་པ་རེད། དེ་གནས་ས་དེ་སྐེད་པ་གི་ཆ་དེ་ལ་གནས་ཡོད་རེད། བྱས་ཙང་མཁལ་མ་དེ་དེ་ནི་དྲོད་དེ་ཉམས། འོ་ཕོ་བའི་མེ་དྲོད་དེ་ཉམས་འགྲོ་དུས་མཁལ་མ་གི་དྲོད་དེ་ཉམས། མཁལ་མ་གི་དྲོད་དེ་ཉམས་འོང་དུས་མཁལ་མ་དེ་བདེ་པོ་མེད་པ་བྱེད། དེ་གནས་ས་གི་སྐེད་པ་གི་ཆ་དེ་ཚོ་ཐམས་ཅད་དེ་དེ་བདེ་པོ་མེད་པ་བྱེད། ད་རྒྱུ་མཚན་དེ་ཡིན་པ་རེད། ཁ་སྐད་མི་བདེ་བྱེད། མཆིན་མཚམས་ལྷོད་ཟེར། ད་མཆིན་མཚམས་དེ་ལྷོད་ཡོང་བའི་རྒྱུ་མཚན་ཅི་རེད། བད་ཀན་འཇུ་བྱེད་ཟེར་རྒྱུ་དེ་དེ་ནས་བད་ཀན་གྱི་རྩ་བའི་བད་ཀན་རིགས་ལྔ་གི་ནང་ནས་བད་ཀན་འཇུ་བྱེད་ཞེས་པ་དེ་བད་ཀན་འཇུ་བྱེད་མཆིན་མིག་ཀུན་ལ་གནས། མཆིན་ན། ག་རེ་ཟེར་གོ། བད་ཀན་འཇུ་བྱེད་མཆིན་མིག་ཀུན་ལ་གནས། མཆིན་རྣམས་འདྲུ་ཞིང་འཇུ་བར་བྱེད་པ་ཡིན་ཟེར་ཏེ་དེ་གསུངས་ཡོད་བ། འོ་དེ་འདྲ་ཅིག་ཡིན་དུས་ད་བད་ཀན་འཇུ་བྱེད་ཀྱི་སྟོབས་དེ་དེ་ཆུ་ཁམས་དེ་ཚོ་གི་དེ་ནི་འཕེལ་ནས་མཆིན་མཚམས་ལ་དེ་ནི་ཆུ་སེར་དེ་ཚོ་དེ་ཆགས་ཏེ་འཕེལ། ད་ཆུ་ཁམས་དེ་ཁྲག་དང་ཆུ་སེར་ལ་སོགས་པ། བརླན་གཤེར་གང་ཡོད་ཆུ་ཁམས་ཡིན་ཟེར་བྱང་པ་ལྷུན་སྡིངས་པ་གིས་གསུངས་ཡོད་བ། ཁྲག་དང་ཆུ་སེར་ལ་སོགས་པ་བརླན་གཤེར་གང་ཡིན་ཆུ་ཁམས་ཡིན་ཟེར། ད་དེ་ཚོ་ཐམས་ཅད་དེ་རང་གི་ལྡང་ཚད་འཕེལ་ཡོང་དུས་སྐབས་སོགས་ལ། དེ་ནི་བད་ཀན་འཇུ་བྱེད་ཀྱི་དེ་ནི་ཆ་དེ་ལ་མཆིན་མིག་ལ་ཆུ་སེར་དེ་འཕེལ་ཡོང་དུས་དེ་ནི་མཆིན་མཚམས་ཐམས་ཅད་ལྷོད་ལྷོད་པོ་བྱུང་བ། འོ་དེ་ལྟ་བུ་ཅིག་ཡིན། འོ་དེ་ལྟ་བུ་ཅིག་ཡིན་པ་རེད། ད་འདི། མཆིན་མཚམས་ལྷོད་བྱས། རྩ་བྱིང་ཟེར། རྩ་བྱིང་ཞིང་གོས་ལ་དལ་བ་འཕར་ཟེར། ད་རྩ་བྱིང་ཟེར་རྒྱུ་དེ་ད་དེ། ཁ་རས་མི་ཟ་ཞིང་སྟེང་དུ་མནན་པའི་ཟས་ཅུང་ཟད་ཟ་བ་དེ་འདྲ་ཅིག་ལ། རྩ་བྱིང་ཟེར་རྒྱུ་དེ་རེད། འོ། ཚོན་ཁེངས་ཆག་སོང་སོར་མོ་གསུམ་དེ་གསུམ་དེ། ནད་པའི་མཁྲིས་མའི་འཕར་རྩ་ལ་དེ་ནས་མནན་ཚད་དེ་ཚོན་གྱི་པགས་པ་དང་རྐན་གྱི་ཤ་དང་ཁྲག་གི་རུས་པ་ནང་ཙམ་གྱི་མནན་ཚད་དེ་བྱས་ནས་མནན་པའི་ཚད་ལ་ཅུང་ཟད་ཙམ་ཟ་བ། ཅུང་ཟད་ཙམ་ཟ་བ་དེ་ལྟ་བུ་དེ་འདྲའི་ཅིག་གི་མཚན་ཉིད་ལྡན་པ་དེ་ལ་རྩ་བྱིང་བ་ཞེས་བརྗོད་པ་ཡིན། དེ་ཡིན་པའི་ཤེས་བྱེད་དེ། དེ་ནས་གོང་སྨན་དཀོན་མཆོག་བདེ་ལེགས་ཀྱིས་མཛད་པའི་སྟོང་ཐུན་གནད་ཀྱི་སྒྲོན་མེའི་ནང་ལ། གྲང་བའི་ཕྱིར་རྩ་འཁྲུགས་ཞེས་བྱ་ཟེར། ཞེན་པ་འཕར་ཤེད་མེད་པའི་དོན། བྱིང་བ་མི་གསལ་བ་ཡི་དོན། ཁ་རས་མི་ཟ་ཞིང་མནན་ཚད་འོག་ཏུ་ཅུང་ཟད་ཟ་བ་ཅན་ནོ་ཟེར། འདི་རང་མཚན་རེད། བྱིང་བ་མི་གསལ་བ་ཡི་དོན། གུས་པ་གཏིང་ཤེད་ཉམས་པའི་དོན། ལྦུ་བ་འཕར་གྲང་དལ་བའི་དོན། ལྷོད་པ་འཁྲུགས་ཆ་མེད་པའི་དོན། སྟོང་པ་མནན་ཚད་སོབ་པའི་དོན་ཟེར། འོ་དེ་འདྲ་བོ་ཅིག་ཚ་བའི་ཕྱིར་རྩ་འཁྲུགས་དང་གྲང་བའི་ཕྱིར་རྩ་འཁྲུགས་ཡོད་བ། འོ་ད་འདི་གྲང་བའི་ཕྱིར་རྩ་འཁྲུགས་དང་། གོང་སྨན་དཀོན་མཆོག་བདེ་ལེགས་ཀྱིས་ད་འདི་འདྲ་ཅིག་གསུངས་འདུག་སྟོང་ཐུན་གནད་ཀྱི་སྒྲོན་མེ་ཟེར་གྱི་དོན། འོ་ད་དེ་ནས། འོ་དེ་རྩ་བྱིང་ཟེར་གྱི་དེ་བྱིང་བ་མི་གསལ་བ་ཡི་དོན་ཟེར། རྩ་བ་ནས་མི་གསལ་བ་རེད་པས། དེ་མ་རེད། མཆན་བུ་ནང་ལ་ཁ་རས་མི་ཟ་ཞིང་སྟེང་དུ་མནན་པའི་ཚད་ཅུང་ཟད་ཟ་བའི་དོན་ཟེར། ད་རྩ་རྒྱུད་གཞན་དང་བསྡུར་ན་ད་ཅུང་ཟད་ཙམ་ལས་མི་གསལ་བ་དེ་འདྲ། འོ་དེ་འདྲ་ཅིག་ཡིན་པ་རེད། ད་རྩ་བྱིང་བ་དེ་རྒྱུ་མཚན་དེ་ག་རེ་རེད་ཟེར་ན། ད་ཐོ་བའི་མེ་དྲོད་དེ་ཉམས་འགྲོ་དུས། དེ་ནས་དོན་སྙིང་དེ་ཡག་པོ་ཆོད་ཐུབ་ཀྱི་ཡོད་མ་རེད། དཔེར་ན་ང་རང་ཚོ་ཟས་ཟ་གི་ཡོད་རེད། ཟས་ཟ་གི་ཡོད་རེད་དེ། དེ་ཚོ་དོན་སྙིང་ཡག་པོ་ཅིག་ཕོ་བའི་མེ་དྲོད་དེ་དེ་ནས་ཉམས་ཚར་དུས་དོན་སྙིང་ཡག་པོ་ཆོད་མ་ཐུབ་ནས་བ་དེ། ཡང་ན་ཡར་སྐྱུག་པ་འདྲ་པོ་དང་མར་ཐུར་དུ་འཁྲུ་བ་འདྲ་པོ་དེ་འདྲ་བྱས་ནས་ཟས་ཀྱི་དྭངས་མ་དེ་ཚུར་ལེན་པའི་ནུས་པ་འདྲ་པོ་ཅིག་ཡོད་མ་རེད་བ། དེ་འདྲ་ཡིན་དུས་ད་ལུས་ཟུངས་ཀྱི་ཆ་དེ་རིམ་བཞིན་རིམ་བཞིན་རིམ་བཞིན་དེ་སྐམ་འགྲོ་གི་ཡོད་རེད། ལུས་ཟུངས་ཀྱི་ཆ་དེ་རིམ་བཞིན་རིམ་བཞིན་ཉམས་འགྲོ་དུས་སྐབས་སུ་ལ་ནི་ཁྲག་དེ་ཉམས། ཁྲག་དེ་ཉམས་ནས་ཉམས་འགྲོ་དུས་རྩ་ཡི་ནང་ལ་ཁྲག་གི་རྒྱུ་བ་དེ་ནི་ཉམས་འགྲོ་དུས་དེ་ནི་ཤུགས་མེད་པ་ཅིག་རེད། རེད་བ། འོ་དེ་ལྟ་བུ་ཅིག་བྱས། འོ་དེ་འདྲ་ཡིན་ནོ་ད་དེ་རྩ་བྱིང་བ་དེ་རྒྱུ་མཚན་དེ་རེད། དེ་ལྟ་བུ་ཅིག་རེད། ད་ཕོ་བའི་མེ་དྲོད་དེ་ཉམས་འགྲོ་དུས་དེ་ནི་ཁ་ཟས་ཀྱི་དྭངས་མ་དེ་ད་སྙིགས་མ་གཉིས་དེ་ཡག་པོ་ཅིག་དབྱེ་བ་ཕྱེ་མ་ཐུབ། དེ་དྭངས་སྙིགས་ཀྱི་དབྱེ་བ་ཡག་པོ་ཅིག་ཕྱེ་མ་ཐུབ་ནས་དྭངས་མ་གི་རྒྱུན་ཐམས་ཅད་དེ་ཉམས། དྭངས་མ་གི་རྒྱུན་དེ་ཉམས་འགྲོ་དུས་ཁྲག་ཉམས། ཁྲག་ཉམས་པ་ཡིན་དུས་ཨ་ནི་རྩ་དེ་ནང་ལ་ཚུར་སྟོང་པ་ཐམས་ཅད་ནང་ལ་ཕར་འགེངས་པ་གི་ནུས་པ་འདྲ་པོ་ཅིག་མེད་འགྲོ་དུས་ཨ་ནི་རྩ་དེ་མི་གསལ་བར་བྱེད། དེ་དྲོད་ཀྱི་ཆ་དེ་བྲི་འགྲོ་དུས་རྩ་དེ་དཔེར་ན་ཡ་གི་ནས་རླུང་ཁྱབ་བྱེད་ཀྱི་སྟོབས་ཀྱིས་སྙིང་དེ་འཕར་དགོས་དུས་སྙིང་དེ་འཕར་བའི་དེ་བྱ་བ་དེ་ཡག་པོ་ཅིག་བྱེད་མ་ཐུབ་པ་དེ་འདྲ་ཡིན་དུས་དེ་ནི་རྩ་བྱིང་ཞིང་ཟེར། ད་དེ་བྱིང་བ་མི་གསལ་བ་ཡི་དོན་ཟེར། འོ་ད་དེ་ལྟ་བུ་ཅིག་རྩ་བྱིང་ཞིང་གུད་ལ། འོ་ད་གུད་པ་ཟེར་རྒྱུ་དེ་ད་ལྟ་དེ་ནང་འདུག་ག་གུད་པ་གཏིང་ཞིང་ཉམས་པའི་དོན་ཟེར། འོ་གུད་པ་གཏིང་ཞིང་མེད་པའི་དོན་ཟེར། གུད་པ་གཏིང་ཞིང་ཉམས་པའི་དོན་རེད་བ། འོ་གུད་པ་གཏིང་ཞིང་ཉམས་པའི་དོན་ཟེར། ད་གཏིང་དུ་ལ་ཤེད་མེད་པ། གཏིང་དུ་ལ་ཤེད་མེད་པ། ད་འདི་གཉིས་གུད་པ་དང་བྱིང་བ་གཉིས་དེ་ད་རུང་གུད་པ་དེ་སྡུག་རེད། གུད་པ་གཏིང་ཞིང་ཉམས་པའི་དོན་ཟེར། དེ་ནས་བྱིང་བ་མི་གསལ་བ་ཡི་དོན་ཟེར། ད་དེ་སྟེང་དུ་མི་གསལ་ཁ་རུ་མི་གསལ་ཞིང་འོག་ཏུ་ཅུང་ཟད་གསལ་བ་ཅན་ནོ་ཟེར་གསུངས་འདུག་བ། འོ་ད་དེ་གུད་པ་དང་དེ་ནས་བྱིང་བ་གཉིས་ཀྱི་ཆ་མཚོན་ནས་བྱས་ན། བྱིང་བ་དེ་ཏོག་ཙམ་དྲག་གི་རེད། ད་གུད་པ་དེ་ཤིན་ཏུ་ནས་ཞན་པོ་རེད། ལུས་གུད་པ། སེམས་གུད་པ། དེ་ནས་ཁྱིམ་ཚང་གུད་པ། འོ་ད་དེ་འདྲས་ཡོང་ཡོད་བ། གུད་པ་ཟེར་རྒྱུ་དེ་ཉམས་པའི་དོན་རེད། འོ་དེ་འདྲས་ཡིན་དུས་ད་གུད་པ་དེ་དེ་ནས་གཏིང་ཞིང་ཉམས་པ་གི་དོན། གཏིང་ལ་ཤེད་རྩ་བ་ནས་མེད་པ་དེ་དེ་ཚེ་མ་གི་སོར་མོ་གསུམ་གི་མཚོན་ཁའི་ཕྱོགས་སུ་སོར་མོ་གསུམ་གི་མར་མནན་པའི་ཚད་ལ་རྩ་ཡི་གཏིང་དུ་ལ། གསལ་ལ་མ་གསལ་ཙམ་གྱིས་མ་གཏོགས་དེ་མེད་པ་དེ་འདྲ་བོ་ཅིག་ལ་དེ་ནས་གུད་པ་ཞེས་བརྗོད་པ་ཡིན་པ་རེད། རྩ་བྱིང་ཞིང་གུད་ལ་དལ་བར་འཕར་ཟེར། བྱིང་བ་དང་གུད་པ་གཉིས་ད་ཁྱད་པར་ཡོད་རེད་ད། དེ་ཁྱད་པར་མེད་ན་ད་དེ་གྲངས་ཀ་26་དེ་གསུངས་དེ་གཅིག་པ་ཡིན་ན་ད་མཚན་ཉིད་གཅིག་པ་འདྲ་བོ་ཅིག་ཡིན་ན་ད་དེ་འདི་འདྲ་བོ་ཅིག་གསུང་རྒྱུ་མ་རེད་བ། འོ་དེ་འདྲ་ཡིན་དུས་བྱིང་བ་དང་གུད་པ་གཉིས་དེ་ལོགས་ཀ་རེད། བྱིང་བ་དེ་ཅུང་ཟད་སོར་མོ་གསུམ་གྱིས་མནན་པའི་ཚད་ལ་གཏིང་དུ་མི་གསལ་ཞིང་ཁ་ར་ཅུང་ཟད་གསལ་བའི་དོན། གུད་པ་ཟེར་རྒྱུ་དེ་གཏིང་ལ་དེ་ནི་ཅུང་ཟད་ཙམ་ལས་མི་གསལ་བར་ཉམས་པར་གྱུར་པའི་དོན་དེ་འདྲ་བོ་ཅིག་ལ་གོ་དགོས། བྱིང་ཞིང་གུད་ལ་དལ་བར་འཕར་ཟེར། ད་དེ་འདྲ་བོ་འབྱུང་བའི་རྒྱུ་མཚན་ཅི་རེད། ཕོ་བའི་མེ་དྲོད་ཉམས་པ་རེད། ཕོ་བའི་མེ་དྲོད་ཉམས་པ་དེ་ཉམས་འགྲོ་དུས་ལུས་ཟུངས་ཀྱི་རྟེན་དེ་དེ་ནི་རྩ་ཡི་རྒྱུ་བ་དེ་ཚོ་ཐམས་ཅད་དེ་ཁྲག་གི་རྟེན། ཁྲག་དེ་ཡག་པོ་ཡོད་ན་ད་དེ་རྩ་ཡི་རྒྱུ་བ་ཐམས་ཅད་དེ་དེ་ནི་ཡག་པོ་ཡོད་རེད། ད་ཁྲག་གི་དེ་ཡག་པོ་མེད་ན་རླུང་ཁྲག་གི་རྒྱུ་འགྲོ་དེ་ཡག་པོ་མེད་ན་ད་རྩ་ཡི་རྒྱུ་བ་དེ་ཡག་པོ་ཡོད་མ་རེད། དེ་འདྲ་ཡིན་དུས་དེ་ནི་ཕོ་བའི་མེ་དྲོད་ཉམས་ཚར་འགྲོ་དུས། དྭངས་མའི་གི་རྒྱུན་ཐམས་ཅད་དེ་ཉམས་འགྲོ་གི་རེད། ད་དེ་ཡིན་དུས་རྩ་བྱིང་བ་དང་གུད་པ་རྒྱུ་མཚན་དེ་ལ་བརྟེན་ནས་བྱུང་བ་ཡིན། རྩ་བྱིང་ཞིང་གུད་ལ་དལ་བར་འཕར་ཟེར། ད་དལ་བར་འཕར་ཟེར་རྒྱུ་དེ། འོ་དེ་ནི་ལྔ་ཡིན། ཡར་མང་དུ་འཕར་བ་དེ་ལ་ཚ་བའི་རྩ་ཞེས་བརྗོད་པ་དང་། ལྔ་ཡིན། ལྔ་མན། ཉུང་དུ་འཕར་བ་དེ་ལ་གྲང་བའི་རྩ་ཞེས་བརྗོད་པ་ཡིན། ཕྱི་ནང་འོག་ལ་ལན་ལྔ་འཕར་བར་འདོད། དེ་ཡང་ལན་གྲངས་བརྒྱ་ཡི་བར་དག་ཏུ་ཆེ་ཆུང་སྟོད་སྨད་དྲག་དལ་ཇི་ཆེ་དུ་བདུན་བདུན་ཐུན་ལ་འབབ་པར་འཕར་བར་འདོད་ཟེར། དེ་ལས་ལྡོག་པ་ནད་ཅན་རྩ་ཡིན་ཏེ། མང་པོ་ཚ་བ་ཉུང་པོ་གྲང་བ་ཡིན་ཟེར། རྒྱུད་ནང་དེ་ལྟ་བུ་ཅིག་གསུངས་ཡོད་བ། ད་རྒྱུད་གཅིག་པོ་མ་རེད། པཎ་ཆེན་ཟླ་བའི་བྱེད་པོ་རེད། སློབ་དཔོན་ཀླུ་སྒྲུབ་ཀྱི་གསང་འདུས་སྒྲོན་མེ་རེད། འོ་དེ་ནས་གོང་མའི་ཀུན་སྐྱོང་ཕན་བདག་གིས་མཛད་པའི་དེ་ནས་རྩ་ཡི་སྟོང་ཐུན་རེད། འོ་དེ་ནས་ གཙང་སྟོད་དར་མ་མགོན་པོ་གི་ཟིན་བྲིས་རེད། ད་དེ་ཚོ་ཐམས་ཅད་ནང་ལ་དེ་ནི་སྔ་རབས་ཀྱི་བོད་མི་མཁས་པ་ཐམས་ཅད་དེ་བཞེད་པ་གཅིག་མཐུན་རེད། ད་འདི་ཚོ་ཐད་ལ། འོ་དེ་འདྲ་ཡིན་དུས་གོས་ལ་དར་བ་འཕར་ཟེར་རྒྱུ་དེ། ད་དར་བ་འཕར་ཟེར་རྒྱུ་དེ་སྨན་པའི་དབུགས་འབྱིན་རྔུབ་ཀྱི་སྨན་པ་ནད་མེད་ལང་ཚོ་དར་ལ་བབས་པ་ཅིག་ཞིང་ཁམས་ཁྱིམ་ཚང་རྫོགས་པའི་དུས་ལྟ་བུ་ཅིག་ལ། དེ་ནས་ད་དེ་འདྲ་བོ་ཅིག་གི་དེ་ལ་དབུགས་འབྱིན་ཕྱི་རུ་འབྱིན་པའི་ཚེ་ལ་རྩ་ལན་གཉིས། ནང་དུ་རྔུབ་པའི་ཚེ་ལ་རྩ་ལན་གཉིས། དེ་གཉིས་རྒྱུ་བའི་མཚམས་དེ་ལ་རྩ་ལན་གཅིག་དང་ལྔ་འཕར་ན་ད་ནད་མེད་ཀྱི་རྩ་རེད། ད་དེ་ལས་གོ་ལྡོག་སྟེ་མང་པོ་འཕར་ན་ནི་ཚ་བའི་རྩ་དང་ཉུང་བ་འཕར་ན་གྲང་བའི་རྩ་ཡིན་གསུངས་ཡོད་པ། དེ་འདྲ་ཡིན་དུས་དར་བ་འཕར་ཟེར་རྒྱུ་དེ་ད་གསུམ་ཙམ་བཞི་ཙམ། འོ་དེ་དབུགས་འབྱིན་རྔུབ་ཀྱི་ཁུག་པ་གཅིག་གི་ཡུན་ལ་དེ་ནི་གསུམ་ཙམ་བཞི་ཙམ་ལས་འཕར་ཡ་མེད་པ་དེ་ལ་དར་བ་འཕར་ཞེས་བརྗོད་པ་རེད། རྩ་ཆེན་ཞིང་གོས་ལ་དར་བ་འཕར་ཟེར། ད་འདི་ཚོ་ཐམས་ཅད་ས་བཅུད་ཀྱི་ཁམས་དེ་འཕེལ། འོ་དེ་ནས་མེ་རླུང་གི་སྟོབས་དེ་རྒུད། འོ་ད་དེ་འདྲ་བ་ཅིག་བྱུང་བ་ཡིན་པས། རྩ་ཆེན་ཞིང་གོས་ལ་དར་བ་འཕར་ཅེས། ཆུ་དཀར་ལ་རྙོག་ཅིང་ལྦུ་བ་བྱེད་ཟེར། འོ་དེ་ནས་ཆུ་དྲི་ཆུ་དེ་དཀར་ལ་རྙོག་ཅིང་ཟེར་རྒྱུ་དེ་དེ་ནས་དྭངས་མ་མ་ཡིན་པ། ལྦུ་བ་བྱེད་པ། འོ་དེ་འདྲ་ཅིག་འབྱུང་བ་ཡོང་གསུངས། ད་ཆུ་དཀར་ཟེར་རྒྱུ་དེ་ནི་ད་ལྟ་གོང་དུ་ཞུས་པ་ལྟ་བུ་ཁྲག་མཁྲིས་ཀྱི་གདོང་དེ་གྲོགས་དང་བྲལ་བ་དེ་ལྟ་བུ་ཅིག་ཡིན་དུས་དྲི་ཆུ་དེ་དཀར་པོ་ཡིན་པ། རྙོག་པ་དེ་ནི་མཁལ་མ་གི་དེ་ནས་མེ་དྲོད་དེ་ཉམས་ནས་མཁལ་མའི་མེ་དྲོད་ཉམས་ནས་དེ་དེ་ནས་དྲི་ཆུ་གི་དྭངས་སྙིགས་དེ་ལེགས་པར་ཕྱེ་མ་ཐུབ་པ་ཆོད་པ། འོ་དེ་འདྲ་ཡིན་དུས་ད་འདི་ཚོ་ཐམས་ཅད་དེ་ལ་དེ་མཁལ་མ་གི་གནས་ལ་བད་ཀན་མྱོང་བྱེད་ཡོད་རེད། མཁྲིས་པ་འཇུ་བྱེད་ཡོད་རེད། རླུང་མེ་མཉམ་བྱེད་ཡོད་རེད་རོ། ད་གཙོ་ཆེ་བ་དེ་ཕོ་བའི་མེ་དྲོད་རྣམ་པ་གསུམ་ཟེར་རྒྱུ་དེ་གཙོ་ཆེ་བ་དེ་ཕོ་བའི་ནང་ལ་གནས་ཀྱི་ཡོད་དེ། ཆ་ཤས་ལུས་ཟུངས་ཀུན་ལ་གནས་པའི་ཕྱིར། འབར་དང་འབྲི་འཕེལ་དང་ཟད་པར་འགྱུར་ཟེར་གསུངས་ཡོད་བ། འོ་དེ་ད་མེ་དྲོད་གསུམ་གྱི་ཆ་ཤས་དེ་ང་རང་ཚོ་ཡ་ཐོད་པ་གི་ཀླད་པ་ནང་ལ་མེ་དྲོད་རྣམ་པ་གསུམ་ཡོད་རེད་ལ། མར་རྐང་མཐིལ་གྱི་སོར་མོ་གི་ནང་ལ་མེ་དྲོད་རྣམ་པ་གསུམ་དེ་ཡོད་རེད། ད་གཙོ་ཆེ་བ་དེ་མེ་དྲོད་རྣམ་པ་གསུམ་དེ་ཕོ་བའི་ནང་ལ་གནས་ཀྱི་ཡོད་རེད། དེ་གི་ཆ་ཤས་ཐམས་ཅད་དེ་ལུས་ཟུངས་ཐམས་ཅད་ལ་ཁྱབ་གནས་དེ་ཡོད་རེད། བྱས་ཙང་ད་དེ་དྲི་ཆུ་དེ་རྙོག་པར་འབྱུང་བའི་རྒྱུ་མཚན་ག་རེ་ཟེར་ན། མཁལ་མའི་གནས་སོགས་ལ་མཁལ་མའི་དེ་མེ་དྲོད་དེ་ཉམས། མཁལ་མའི་མེ་དྲོད་དེ་ཉམས་འགྲོ་དུས་དེ་ནི་མཁལ་མའི་ནང་དུ་གནས་པའི་བད་ཀན་མྱོང་བྱེད་མཁྲིས་པ་འཇུ་བྱེད་རླུང་མེ་མཉམ་རྣམ་པ་གསུམ་གྱི་མྱོང་བྱེད་དྭངས་སྙིགས་དེ་ཚུལ་བཞིན་དུ་བྱེད་མ་ཐུབ་ནས་ཆུ་ཁམས་དེ་རྙོག་པ་ཅན་དུ་གྱུར། ད་མཁལ་མའི་མེ་དྲོད་དེ་ཡག་པོ་བྱུང་སོང་ན་མཁལ་མ་ནང་ནས་དེ་ནི་མཁལ་མ་ཆུ་ཡི་མཚོ་ཟེར། དེ་གོང་མའི་པདྨ་ནང་ནས་མཁལ་མ་ཆུ་ཡི་མཚོ་ཁོང་པ་དྲི་ཆུའི་མཚོ་ཟེར་གསུངས་ཡོད་བ། མཁལ་མ་དེ་ཆུ་ཡི་མཚོ་ཟེར། ད་དེ་ནང་ལ་འདི་སྐལ་སྐྱེན་པ་མིན་པ་འདྲ་པོ་དེ་མཁལ་མ་ནང་ཡོད་དུས་ཁོ་དེ་ལུས་ཀྱི་ཆུ་ཁམས་འདྲ་པོ་དེ་དེ་ཡིན་པ་འདྲ་པོ་དེ་གསུངས། མཁལ་མ་ཆུ་ཡི་མཚོ་ཁོང་པ་དྲི་ཆུའི་མཚོ་ཟེར། འོ་དེ་འདྲ་ཡིན་དུས་ད་མཁལ་མ་དེ་གི་ནང་ལ་གནས་དེ་གི་ཕོ་བའི་མེ་དྲོད་རྣམ་པ་གསུམ་གྱི་མྱོང་བྱེད་དྭངས་སྙིགས་ཀྱི་ཚུལ་བཞིན་བྱེད་མ་ཐུབ་ནས། ཨ་ནི་དེ་གཅིན་པ་དེའང་དྭངས་སྙིགས་ཡག་པོ་ཅིག་ཕྱེ་མ་ཐུབ་བྱས་ནས་དེ་ནས་རྙོག་པ་དེ་འདྲ་བ་ཅིག་བྱུང་ནས་དེ་ནས་མར་སྒོང་བ་ནང་ལ་རང་བཞིན་ཟག་འགྲོ་གི་རེད་བ། ལྡང་ཚད་དེ་སླེབས་འགྲོ། ད་སྒོང་བ་ནང་ཟག་སྒོང་བ་ནང་ཟག་འགྲོ་དུས་དེ་ནས་དེ་དྲི་ཆུ་དེའང་སྒོང་བ་ནང་དུ་ཡོད་པའི་མེ་དྲོད་རྣམ་པ་གསུམ་གྱི་མྱོང་བྱེད་དྭངས་སྙིགས་ཀྱི་ཚུལ་བཞིན་བྱེད་མ་ཐུབ་ནས་དེ་ནས་རིམ་བཞིན་དུ་མར་དེ་ནས་ཆུ་ལམ་ནས་མར་དེ་ནི་འབྱུང་ཡིན་དུས་ཆུ་རྙོག་པ་ཅན་འབྱུང་ཡིན་རྒྱུ་མཚན་དེ་ཡིན་པ་རེད། ཆུ་དཀར་ལ་རྙོག་ཅིང་ཅེས་ལྦུ་བ་བྱེད་ཟེར། ད་རྒྱུད་ནང་ལ་ལྦུ་བ་བྱེད་ཟེར་གྱི་དེ་ལ་ག་འདྲས་གསུངས་ཡོད་རེད་ཟེར་ན། ལྦུ་བ་མཆིལ་མ་འདྲ་ན་བད་ཀན་ཡིན་ཟེར་གསུངས་ཡོད་བ། འོ་ད་ང་རང་ཚོ་ཁ་ནང་གི་མཆིལ་མ་དེ། འོ་དེ་དང་འདྲ་བ་ཅིག་ཡོད་གསུངས་པ་རེད། ད་འདི་ལྦུ་བ་དེ་བྱེད་པ་ལ་འདམ་འབྱར་བ་འབྱར་བག་གིས་ཁེངས་པ། འོ་དེ་འདྲ་བ་ཅིག་ང་རང་ཚོ་ཁ་ནང་མཆིལ་མ་དེ་མར་ལབ་ཁ་ནང་ལེན་ད་དེ་ནང་ལ་ལྦུ་བ་ཆུང་ཆུང་དེ་འདྲ་ཞིབ་ཞིབ་དེ་འདྲ་ཡར་དཀའ་བ། དེ་ནི་དཔེར་ན་ཤིང་བུ་འདྲ་པོ་ཅིག་གི་ཕར་འཐེན་ན་ག་བ་འཐེན་ན་འགྲོ་ཐུབ་པ། དེ་འདྲ་བ་ནི་འབྱུང་བ་ཡོད་པ། ད་འདི་དེ་ནི་བད་ཀན་གྱི་མཚན་ཉིད་37གྱི་ནང་ནས་སྐྱེ་བ་དང་། བརྟན་པ་དང་འབྱར་བག་གི་ཆ་དེ་ཚོ་ཐམས་ཅད། སྐྱེ་བརྟན་འཇམ་བརྟན་འབྱར་བག་གི་ཆ་དེ་ཚོ་ཐམས་ཅད་ཀྱི་དེ་ནི་ལྦུ་བ་དེ་ཡལ་དཀའ་བ། ཤ་ཞིབ་ཞིབ་དེ་འདྲ་ཡོད་པ་ཡལ་དཀའ་བ། འོ་དེ་འདམ་འདྲ་བ། འོ་དེ་ལྟར་གྱི་འབྱུང་བའི་རྒྱུ་མཚན་དེ་ཡིན་པ་རེད། ད་འདི་ཁོ་ལུས་པོ་གི་དེ་ནི་དྭངས་མ་དང་ལུས་ཟུངས་ཐམས་ཅད་ལ་དེ་ནི་བད་ཀན་གྱི་བེ་སྣབས་ཐམས་ཅད་དེ་འཇམ་བརྟན་འབྱར་བག་གི་ཆ་དེ་དང་འཕེལ་དེ་ཡོད་རེད་བ། ད་དེ་འཕེལ་བའི་རྟགས་སོགས་ལ་དེ་ནི་མཆིལ་མ་ནང་ལ་ཁ་ཡི་མཆིལ་མ་ནང་ལ་ དེ་ལྟ་བུ་ཅིག་ཕེབས་བསྡད་པ་ཡིན་དུས། དེ་ནས་ལྦུ་བ། དེ་ནས་ཆུ་དཀར་ལ་མྱུར་ཞིང་ལྦུ་བ་ཞིབ་ཟེར། ད་ལྦུ་བ་ཞིབ་ཞིབ་དེ་ལྦུ་བ་མཆིལ་མ་འདྲ་ན་བད་ཀན་ནད་ཟེར། ད་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་འོ་དེ་ལྟ་བུ་ཅིག་རྒྱུད་ཀྱི་དགོངས་པ་དང་དེ་ནས་མཐུན་པ་དེ་འདྲ་ཅིག་གསུངས་པ་རེད། དེ་རྒྱུད་དེ་དེ་ནི་རྩ་བ་དེ་གཏོང་ག་རེ་ཟེར་གི་རེད། མ་མཐུན་པ་ཅིག་དེ་གསུངས་པ་མ་རེད་བ། རྒྱུད་བཞི་དེ་རྗེ་བཙུན་གཡུ་ཐོག་ཡོན་ཏན་མགོན་པོ་གིས་གསུངས་རེད། འོ་ད་རྗེ་བཙུན་གཡུ་ཐོག་ཡོན་ཏན་མགོན་པོ་གསར་རྙིང་གཉིས་ནས། དེ་ནས་ང་རང་ཚོ་ནང་རིག་པ་གི་ཆོས་ལུགས་ཀྱི་དེ་གསུངས་པ་དང་བྱས་པས་ན། ཕྱི་ལྟར་ན་རིག་པའི་གནས་ལྔ་ལ་མཁས་པའི་པཎྜི་ཏ་ཆེན་པོ། ནང་ལྟར་ན་གྲུབ་པའི་ས་ལ་བཞུགས་པའི་རྡོ་རྗེ་འཛིན་པ་ཆེན་པོ། གསང་བ་ལྟར་ན་བདེ་གཤེགས་སྨན་གྱི་བླ་མའི་གསུང་གི་ན་རོ་ཡིན་ཟེར། འོ་དེ་ལྟ་བུ་དེ་གསུངས་ཡོད་རེད། དཔེར་ན་སྡེ་སྲིད་རིན་པོ་ཆེ་སངས་རྒྱས་རྒྱ་མཚོ་གི་མན་ངག་ལྷན་ཐབས་ཀྱི་མགོ་དེར་མཆོད་བརྗོད་ནང་ལ། ལྟར་སྣང་ངག་རིག་གྲུབ་མཆོག་སྤྲུལ་པའི་སྐུ། དོན་དུ་དུག་གསུམ་ནད་སེལ་སྨན་པའི་རྒྱལ། གསང་བ་རིག་འཛིན་ཆེན་པོ་པདྨ་འབྱུང་། དབྱེར་མེད་ཡོན་ཏན་མགོན་ལ་ཕྱག་འཚལ་ལོ་ཞེས་གསུངས་ཡོད་པ། ཤོ་ལོ་ཀ་གཅིག་གི་ཚིག་གཅིག་གིས་དེ་ལྟ་བུ་ཅིག་མཆོད་བརྗོད་ཀྱིས་གསུངས་ཡོད། འོ་དེ་འདྲ་བོ་ཅིག་རེད། དེ་ཡིན་དུས། དེ་ནས་ང་རང་ཚོ་ང་རང་གི་བོད་ཀྱི་སྨན་པ་ཐམས་ཅད་ཀྱི་བསྟན་བཅོས་དེ་འདྲ་པོ་དེ་ང་རང་ཚོ་གི་ད་ལྟ་མཇལ་ཡ། དེ་ནས་དེ་ཚོ་ནང་ལ་དེ་པོ་དེ་སྟོང་ཕྲག་ཙམ་ཅིག་ཡོད་ས་རེད་འདུག་ག། ད་དེ་འདྲ་བོ་ཅིག་ཡོད་རེད། དེ་དཔལ་ལྡན་རྒྱུད་བཞི་དང་དེ་ནས་མ་མཐུན་པ་ཅིག་ད་སུ་གཅིག་གིས་གསུངས་དོན་མེད། ད་ལོ་ཆེན་རིན་ཆེན་བཟང་པོ་གིས་ཡོན་མཆོད་ཀྱི་དེ་ཚོ་ལས་དེ་ནི་དེ་དུས་རྒྱུད་བཞི་དཔལ་ལྡན་རྒྱུད་བཞི་དེ་དེ་ནི་མ་དག་པའི་དུས་ལྟ་བུ་དེ་འདྲ་ཅིག་ཡིན་དུས། དཔེར་ན་རྒྱུད་བཞི་དེ་དེ་ལོ་ཆེན་བཻ་རོ་ཙ་ན་དང་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དང་གཡུ་ཐོག་རྙིང་མ་ཡོན་ཏན་མགོན་པོ་དང་དེ་ནས་ཨོ་རྒྱན་རིན་པོ་ཆེ་པདྨ་འབྱུང་གནས་དེ་ཚོ་བཀའ་བགྲོས་ནས་རེ་ཞིག་སྤེལ་བའི་དུས་ལ་མ་བབ་པ་འདུག་ཟེར་ནས་བསམ་ཡས་ཀ་བ་བུམ་པ་ཅན་དུ་གཏེར་དུ་སྦས། དེ་ལོ་150་གཏེར་དུ་སྦས་ནས་ཕྱིས་སུ་གྲགས་པ་མངོན་ཤེས་ཅན་གྱིས་དེ་གཞི་ནས་གཏེར་དུ་བཏོན་ནས། དེ་ནས་ཡར་ལུང་དགེ་བཤེས་དབུས་པ་ཟླ་གྲགས་ལ་གནང་། དགེ་བཤེས་དབུས་པ་ཟླ་གྲགས་ཀྱིས་རོག་སྟོན་དཀོན་མཆོག་ཞབས་ལ་སྩལ། རོག་སྟོན་དཀོན་མཆོག་ཞབས་ཀྱིས་རྗེ་བཙུན་གཡུ་ཐོག་གསར་མ་ཡོན་ཏན་མགོན་པོ་ལ་གནང་། གསར་མ་ཡོན་ཏན་མགོན་པོ་གིས་དེ་ནས་རང་གི་ཐུགས་སྲས་དེ་ནས་སུམ་སྟོན་ཡེ་ཤེས་གཟུངས་ལ་སྩལ་ནས་རིམ་བཞིན་བོད་གངས་ཅན་གྱི་ལྗོངས་སུ་ཕེབས་པར་གྱུར་པ་རེད། ད་དེ་ཡིན་རྒྱུ་དེ་ལ་ལོ་ཆེན་རིན་ཆེན་བཟང་པོ་གིས་དེ་ཚོ་ཕེབས་རྒྱུ་དེ་ནི་དཔལ་ལྡན་རྒྱུད་བཞི་དེ་བསམ་ཡས་ཀྱི་ཀ་བ་བུམ་པ་ཅན་གྱི་འོག་ཏུ་གཏེར་དུ་སྦས་ནས་དེ་བཞུགས་ཡོད་དུས། དེ་ནི་དེ་ཚོ་གི་དུས་ལ་ཡན་ལག་བརྒྱད་པ་དེ་དར་ཆེ་བ་དེ་འདྲ་པོ་ཅིག་འདུག། དཔེར་ན་གཙང་སྟོད་དར་མ་མགོན་པོ་གི་གསུང་འདྲ་པོ་དང་ལོ་ཆེན་རིན་བཟང་གི་གསུང་འདྲ་པོ་དེ་ཚོ་ནང་དེ་ནི་རྒྱུད་བཞི་གི་སྐད་འདྲ་པོ་ཞེ་པོ་མི་བདེ་བ་འདྲ་པོ་ཅིག་མང་ཆེ་ས་འདྲ་པོ་ཅིག་ཕར་ཡན་ལག་བརྒྱད་པའི་གཞུང་དེ་ཚོ་ལ་བསྟུན་ཡོད་པ་འདྲ་པོ་དེ་འདྲ་ཅིག་རེད། རེད་མ་གཏོགས་ད་ཕྱིས་སུ་གི་སྨན་པ་མཁས་པ་ཐམས་ཅད་དེ་གཙང་པ་རྣམ་རྒྱལ་གྲགས་བཟང་ཡིན་ན་རེད། ཟུར་མཁར་བ་མཉམ་ཉིད་རྡོ་རྗེ་ཡིན་ན་རེད། དེ་ནས་བྱང་ལུགས་དང་ཟུར་ལུགས་ཀྱི་དེ་ནས་མཁས་པ་དེ་ཚོ་ཐམས་ཅད་ཀྱིས་དཔལ་ལྡན་རྒྱུད་བཞི་དང་འགལ་བ་ཅིག་ད་སུ་གཅིག་གིས་གསུངས་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་དེ་ནས་འཇམ་མགོན་བླ་མ་བློ་གྲོས་མཐའ་ཡས་ཀྱིས་ཆུ་དཀར་ལ་མྱུར་ཞིང་ལྦུ་བ་ཞིབ་ཟེར་རྒྱུ་དེ་འོ་ད་རྒྱུ་མཚན་དེ་རེད། ལྦུ་བ་མཆིལ་མ་འདྲ་ན་བད་ཀན་ནད་ཞེས་པ་ད་དེ་དང་གཅིག་པ་ཞིག་གསུངས་པ་རེད། འོ་ད། ཆུ་དཀར་ཞིང་ལྦུ་བ་ཞིབ་པ་དེ་ནི་ཁྲག་མཁྲིས་ཀྱི་སྟོབས་ཉམས་པའི་ཁ་དོག་དཀར་བ་དང་། མཁལ་མའི་དྲོད་ཉམས་པའི་མྱུར་བ། འཇམ་འཐས་འབྱར་བག་གིས་འཁྱམས་པའི་ལྦུ་བ་ཞིབ་པ། འོ་ད་དེ་འདྲ་ཅིག་རེད། ཆུ་དཀར་ལ་མྱུར་ཞིང་ལྦུ་བ་ཞིབ་ཅེས། ལྕེ་སྐྱ་ཞིང་ཀླད་ལ་མདངས་མེད་པ་ནི་བད་ཀན་སྐྱ་བོ་རང་རྒྱུད་ཅན་ཡིན་པས་ཟེར། ད་ལྕེ་དེ། སྐྱ་ཞིང་ཀླད་ཟེར་གྱི་དེ། ལྕེ་ཡི་ཁ་དོག་དེ་སྐྱ་བ་དེ། བད་ཀན་རང་གི་རང་མདངས་འདྲ་པོ་ཅིག་རེད། འོ་ད་འདི་བད་ཀན་རང་གི་རང་མདངས་རེད་ཟེར་ན་ད་འགྲིག་གི་རེད། ད་དེ་མ་ཡིན་པ་གི་ལྕེ་བད་ཀན་ཟེར་གྱི་དེ་ཕོ་བའི་མེ་དྲོད་ཉམས་པ་བྱུང་བ་རེད། ཕོ་བའི་མེ་དྲོད་ཉམས་པ་དེ་ཡིན་དུས་ཕོ་བའི་མེ་དྲོད་ཉམས་ཚར་དུས་རོ་དྲུག་ཏུ་ཟས་ཟོས་པ་དང་སྐོམ་འཐུང་བ་དེ་དག་ཐམས་ཅད་དེ་ཚུལ་བཞིན་དུ་འཇུ་མ་ཐུབ། དེ་མ་འཇུ་མ་ཐུབ་དུས་ལ་དེ་ནས་དྭངས་མའི་གི་རྒྱུན་ཐམས་ཅད་ཉམས་འགྲོ་དུས་ལྕེ་དེ་སྐྱ་བོ་འགྱུར་བ། ཁ་དོག་སྐྱ་བོ་འགྱུར་བ། ད་ཀླད་ཟེར་རྒྱུ་དེ་ནི་དེ་ནི། ལྕེ་སྐྱ་ཞིང་ཀླད་ཟེར་རྒྱུ་དེ་ལྕེ་ཡི་མདངས་མི་གསལ་བའི་དོན་ལ་བཞེད་མཁན་ཞིག་དང་། ཀླད་ཟེར་རྒྱུ་དེ་རེད། ད་འདི་ཀླད་ཟེར་རྒྱུ་དེ། ལྕེ་ཡི་མདངས་མི་གསལ་བའི་དོན་ལ་བཞེད་མཁན་ཞིག་དང་། ལྕེ་ཡི་ཁ་དོག་སྐྱ་མཐུག་ལྡན་པའི་དོན་ལ་བཞེད་མཁན་དེ་འདྲ་གཉིས་དེ་འདྲ་ཅིག་ང་གི་རྒྱུད་འགྲེལ་ནང་ལ་དེ་ལྟ་བུ་ཅིག་འདུག། ད་དང་པོ་དེ་བདེ་བའི་འདོད་འཇོ་ནང་ལ་རེད། བདེ་བའི་འདོད་འཇོ་དེ་དེ་ནས་སེམས་དཔའ་ཚེ་དབང་གི་དེ་ནས་རྒྱུད་ཆེན་དུམ་བུ་གསུམ་པ་མན་ངག་ཡོན་ཏན་རྒྱུད་ཀྱི་དེ་ནང་གི་འགྲེལ་པ་དང་ནང་དུ་རེད་བ། ལྕེ་སྐྱ་ཀླད་ནི། མདོག་སྐྱ་བ་ལ་ཀླད་པ་བཀྲག་ཆུང་བ་སྟེ། ཆང་གི་བྲོ་བ་དང་མདོག་སོགས་བྱུང་བ་ལ་སེམས་ལས་སྐྱེས་པ་ལྟར་རོ་ཟེར། འོ་དེ་འདྲ་ཅིག་གསུངས་པ་རེད། དེ་སླད་ཟེར་རྒྱུ་དེ། དེ་ནི་སྐྲག་ཆུང་བ། དེ་ནི་ཆང་ལ་ཆ་མཚོན་ནས་བཤད་ན། དེ་ནས་ཆང་གི་སྙིགས་མ་འདྲ་པོ་དེ་ད་ཆང་གི་ཆང་རྗེས་མ་རྗེས་མ་ཆང་ཆུ་དང་པོ་བྱས་གཉིས་པ་བྱས་གསུམ་པ་བྱས་གོང་དུ་སེམས་སླད་ཟེར། ད་ཆང་གི་ཐ་མ་དེ་ལ་སེམས་སླད་ཟེར། འོ་ད་དེ་འདྲ་པོ་དེ། དེ་ནས་ཟེར་བ་ལྟ་བུ་བྱས་ནས་དེ་ནས་མདོག་སོགས་དེ་ནས་བྱུང་བ་གི་དོན་ལ་འདོད་ཀྱི་ཡོད་གསུངས། ད་གཉིས་པ་དེ་མེས་པོའི་ཞལ་ལུང་ལས། བད་ཀན་གྱི་སྐད་ཤ་ལ་སླད་སྐྱེས་པ་མཐུག་པའི་དོན་ཡིན་པས་མདོག་སྐྱ་ཞིང་མཐུག་པས་དམར་བ་ལ་སོགས་པའི་མདངས་མེད་པ་ཀྱང་། མདངས་མེད་ཀྱང་རེག་བྱ་འཇམ་ལ་རྣོན་པ་ཟེར། མཐུག་པའི་དོན་ཡིན་ཟེར་དེ་ཁྱད་མཚར་པོ་ཅིག་འདུག་ག། དེ་སྐད་ཡར་སྐྲངས་ཡོང་བ་འདྲ་པོ་ཅིག་དེ་འདྲའི་གོ་དགོས་པ་འདྲ། འདི་འདྲ་པོ་འདི་གཉིས་དེ། དེ་ནི་ཟུར་མཁར་བློ་གྲོས་རྒྱལ་པོ་དེ་དཔེ་མི་སྲིད་པ་མཁས་པ་རེད། དེ་གཞན་པ་ཚེ་དབང་དཔེ་མི་སྲིད་པ་མཁས་པ་རེད། ད་འདི་གཉིས་ནང་ནས་དེ་ང་རང་གི་བློ་ངོར་འདྲ་པོ་བདེ་བ་འདྲ་པོ་བྱས་ན་གོང་མ་དེ་གཞན་པ་ཚེ་དབང་གི་གསུང་དེ། ཁམས་པ་དེ་ཚོ་གིས་ཤ་ལེ་ལེ་ཟེར་གོང་དེ་འདི་མདངས་སེར་པོ་མེད་པ་དེ་ཚོ་ལ་ཤ་ལེ་ལེ་འདྲ་པོ་དེ་ཟེར་ཡོང་། འོ་དེ་འདྲའི་སླད་ཟེར་རྒྱུ་དེ་བཀྲག་མདངས་ཆུང་བ་གི་དེ་དོན་དེ་འདྲ་ཅིག་ལ་གོ་ན་དག་གི་འདུག། དེ་བད་ཀན་གྱི་སྐད་དེ་མཐུག་པོ་གྱུར་པ་ཟེར་གོང་ཅུང་ཟད་སྐྲངས་པ་འདྲ་པོ་དེ་སྐད་མཐུག་པོ་ཟེར་གོང་དེ་ལྟར་སྐྲངས་དགོས་རེད་བ། བད་ཀན་ལ་སྐད་སྐྲངས་ཡོང་བ་འདྲ་པོ་དེ་འདྲ་ནི་གང་དེ་ན་ཚ་ལྟ་དུས་ལ་ད་མཐོང་མྱོང་འདྲ་པོ་ཡིན་པ་བདེ་བ་འདྲ་པོ། དེ་འདྲ་ཡིན་དུས། དེ་སླད་ཞིང་མཐུག་པོའི་དོན་ལ་བཞེད་པ་དང་སླད་ཞིང་བཀྲག་མདངས་ཉམས་པའི་དོན་ལ་བཞེད་པ་དེ་གཉིས་དེ་སྔ་མ་དེ་བཀྲག་མདངས་ཉམས་པ་འདྲ་པོ་ཅིག་ང་རང་གི་བློ་ངོར་འདྲ་པོ་ཅིག་འདི་དེ་བདེ་ཆེ་བ་འདྲ་པོ་ཅིག་འདུག་བསམ་གྱི་འདུག། ཁྱེད་རྣམ་པ་གི་སོ་སོའི་བློ་ངོར་ག་རེ་བདེ་ན་དེ་བདེ་བདེ་བྱས་ན་འགྲིག་གི་རེད། འདི་གཉིས་ཀ་མཁས་པ་ཚེ་ཏོག་གི་གསུང་རེད། འོ་དེ་ནས་ཟུར་མཁར་བ་བློ་གྲོས་རྒྱལ་པོ་འདྲ་པོ་ཆ་མཚོན་ནས་བཤད་ན། དེ་ནས་ཟུར་མཁར་བ་མཉམ་ཉིད་རྡོ་རྗེ་གི་དེ་ནས་སྤྲུལ་སྐུ་ཡིན་ཟེར་དེ་ནས་གསུངས་རེད། ཀརྨ་ཞྭ་དམར་པ་གི་དེ་ནས་ཟུར་མཁར་བ་མཉམ་ཉིད་རྡོ་རྗེ་གི་སྤྲུལ་སྐུ་རེད་ཟེར། འོ་དེ་འདྲ་ངོས་འཛིན་མཛད་པ་རེད། འོ་དེ་ནས་མཁས་པ་དཔེ་མི་སྲིད་པ་དེ་རེད།